ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་སྐད་ཆ་ཅིག་བཤད་གི་ཡོད། སྐད་ཆ་གི་ཁ་བྱང་ལ། དུས་རབས་དང་མི་མཐུན་པའི་མི་རིགས་ཟེར་ཡ་ཅིག་བཤད་གི་ཡོད། ཟེར་གི་རྒྱུ་མཚན་འདྲ་པོ་དེ་ཅི་རེད་ཟེར་ན། ང་ཚོ་བོད་མི་རིགས་འདི་དངོས་གནས་དུས་རབས་དང་མི་མཐུན་པའི་མི་རིགས་ཅིག་རེད་ཤག་དྲན་གི་འདུག་ག་རེ་ཟེར་ན། ད་ལྟ་དུས་རབས་21པ་གི་ནང་ལ་སླེབས་ན་ཡང་། ད་རུང་ལ་ཡང་ཨ་ནི་བསམ་བློ་རྗེས་ལུས་ཡོན་ཏན་མེད་མཁན། མ་མཐའ་ན་ཡང་ཨ་ནི་ཀྲུང་གོའི་རྒྱལ་ཁབ་ནང་ལ་ཡོད་པའི་གི་མི་རིགས་གཞན་དག་ག་འདྲ་ཞིག་ཡར་རྒྱས་འགྲོ་གི་འདུག་ག་འདྲ་ཞིག་འགྱུར་ལྡོག་འགྲོ་གི་འདུག་དེ་ཡང་ལྟ་མི་ཤེས་པའི་གི་ཨ་ནི་མི་རིགས་དངོས་གནས་བྱས་ན་མི་ལོང་བ་འདྲ་པོ་ཅིག་རེད་ཤག་མདུན་ཕྱོགས་ལ་རྩ་བ་ཉིད་ནས་ལྟ་མི་ཤེས་པ་ཆགས་ཡ། དངོས་གནས་བྱས་ན་ང་ཚོ་སློབ་གསོ་སྡུག་སོང་ཟིག་སློབ་གསོ་གི་ནང་ལ་ཡང་རྨོངས་དད་ཀྱི་སློབ་གསོ་ཤུགས་ཆེ་སོང་ཟིག་དེ་གི་རེད་ཤག་དྲན། དེ་ངས་ཅིག་བཤད་ཡོང་གི་ཡོད། དྲན་ཚོང་ཅིག་བཟོ་ཡོང་གི་ཡོད། དཔེར་ན། ཨ་ནི་ལོ་སྟོང་ཕྲག་མང་པོ་གི་གོང་ལ། བོད་གཅིག་པུ་མ་རེད། འཛམ་བུ་གླིང་ས་ཡི་གོ་ལ་སྟེང་གི་མི་རིགས་སུ་དང་སུ་ཡིན་ན་རྗེས་ལུས་ཡོད་པ་རེད། ཡོན་ཏན་ཡོད་པ་མ་རེད། རྨོངས་དད་བྱེད་ཀྱི་ཡོད་པ་རེད། ལྐུགས་པ་ལས་ཀ་བཟོ་གི་ཡོད་པ་རེད། བོད་པ་དང་གཅིག་པ་གཅིག་རྐྱང་རེད། དཔེར་ན་ང་ཚོ་བོད་ལ་ད་སྔ་མོ་སྲོང་བཙན་སྒམ་པོའི་སྐབས་དུ་བོད་ཟེར་ཡ་དེ། བོད་བཙན་པོའི་སྐབས་ལ་ས་ཡི་གོ་ལ་སྟེང་ལ་སྐད་གྲགས་མེད་ན་ཡང་ཨེ་ཤེ་ཡ་ལུང་པ་ནང་ལ་སྐད་གྲགས་ཅན་གྱི་མི་རིགས་ཅིག་ཆགས་པ་རེད། ཡིན་ན་ཡང་ཨ་ནི་རྗེས་མ་ང་ཚོ་ད་རྨོངས་དད་དེ་ཤུགས་ཆེ་རུ་ཆེ་རུ་སོང་ན་དེ་ནི་མི་རིགས་ཀྱི་ཀླད་པ་དེ་རྩ་བ་ཉིད་ནས་བརླག་འདུག་བ། དེ་འདྲ་བྱས་ཡོང་དུས། དེ་ནས་ལོ་700་800ཅིག་གི་རྨོངས་དད་ཀྱི་སློབ་གསོ་ལ་བརྟེན་ནས། ད་ག་འདྲ་བཟོ་དེ་ཡོད་ཟེར་ཏེ། དངོས་གནས་དྲང་གནས་ང་ཚོ་བོད་ཟེར་ཏེ་བླ་མེད་ཀྱི་ལྕེ་ཡི་མཐུན་སྐྱག་པ་ཟ། འོ་དེ་འདྲ་བཟོ་མཁན་ཅིག་ཆགས་ཡོད་པ། དེ་མ་ཟད་པ་ད་རུང་ལ་ག་རེ་བཟོ་གི་རེད་ཟེར་ཏེ། བར་སྐབས་ཅིག་ལ་བླ་མ་དེ་ཚོ་སྐུ་གཤེགས་འགྲོ་དུས། ཨ་ནི་སྐུ་གདུང་དེ་ཤིང་ཟམ་འདྲ་པོ་དང་སྒམ་འདྲ་པོ་གི་ནང་ལ་ཕར་བཅུག་དེ་ཡང་རིང་པོ་མནན་པའི་ཆེད་དུ་ལ་ཚྭ་བསགས་ནས་ཚྭ་བླུགས་པ་དེ་ནི་སྐུ་གདུང་སྐམ་པོ་ཆགས་འགྲོ་གི་འདུག་བ། ད་དེ་ལོ་50་60་70་སྦྱར་ཚར་ཏེ་ཡང་ཚྭ་དེ་བརྗེ་པོ་ཅིག་བརྗེ། རོ་སྐམ་པོ་ཆགས་ཚར་རེད། རོ་ཁ་ཟས་ཆགས་ཚར་རེད། དེའི་ཚྭ་དེ་བརྗེ་པོ་བརྗེ་འོང་དུས་གདུང་ཚྭ་རེད། བྱིན་རླབས་ཡོད་རེད་ཟེར་ད་ཡང་ཟ་གི་ཡོད་རེད། དེ་ནས་ནི་རོ་ཨ་ནི་སྲུང་སྐྱོབ་བཟོ་ཡག་གི་ཚྭ་དེ་ད་ཡང་བྱིན་རླབས་ཤིག་ཟ་གི་ཡོད་རེད། དངོས་གནས་བྱས་ན་ནད་ན་སྲིད་ཀྱི་རེད་བ། ཧ་ཅང་གི་གཙང་སྦྲ་མིན་གི་འཕྲོད་བསྟེན་མ་ཡིན་པའི་གི་ལས་ཀ་མང་པོ་ཞིག་བཟོ་བསྡད་ཀྱི་ཡོད་རེད། དེ་ངས་བ་ཟ་མྱོང་ང་ཆུང་ཆུང་གོང་། དེ་མ་ཟད་པ་ད་རུང་ནི་བླ་མ་དེ་ཚོ་གི་སྐུ་གདུང་སྐམ་པོ་ཆགས་ཚར་ཅིག་ཤ་དེ་ཚོ་གཏོར་ཡོང་དུས་སྐུ་ཤ་རེད་ཟེར་དུས་ཡང་བྱིན་རླབས་ཅིག་གིན་གྱི་ཡོད་རེད། དངོས་གནས་བྱས་ན་རོ་ཟ་གི་ཡོད་རེད་པ། ངས་བླ་མའི་སྤྱན་དུ་སྐྱག་པ་འཐུང་མ་མྱོང་སྟེ། ཨ་ནི་གདུང་ཚྭ་ཟེར་ཡ་འདྲ་པོ་དང་སྐུ་གདུང་ཤ་ཟེར་ཡ་འདྲ་པོ་དེ་ཚོ་ང་ཆུང་ཆུང་གི་ཏན་ཏན་ཟ་མྱོང་། བྱས་ཙང་དེ་འདྲ་པོ་ཅིག་ང་ཚོ་མི་རིགས་ཀྱི་ཆ་དངོས་གནས་བྱས་ན་སྤྱན་འཐུང་སྐྱག་པ་ཟ། མྱི་ཤ་ཟ་འདུག་མཁན་དེ་འདྲ་གི་མི་རིགས་ཅིག་བཟོས་པ་རེད། ད་དད་པ་གི་དེ་འདྲ་པོ་དེ་བོད་པ་གཅིག་པུ་མ་རེད། འཛམ་བུ་གླིང་ག་ས་ག་ལ་ཡོད་རེད། གནའ་སྔ་མོ་ཡིན་ན་ཨ་ནི་ལུང་པ་གཞན་དག་ལ་ཡོད་ཟེར་གི་རེད། ད་ལྷག་པར་དུ་ང་ཚོ་ཤེས་ས་ཅིག་ལ་རྒྱ་གར་གི་ལུང་པ་ལ་ཨ་ནི་རྨོངས་དད་བྱེད་དུས་ཁྱོ་ག་གྲོངས་ཚར་དུས་སྐྱེ་དམན་མཉམ་པོ་ལ་སེམས་མེ་ལ་སྲེག་པ་ཡ་འདྲ་པོ་དང་། དུར་ཁྲོད་ཀྱི་ནང་ལ་འགྲོ་ལ་ཨ་ནི་རྣལ་འབྱོར་པ་ཡིན་ཆོས་པ་ཡིན་ཟེར་ལ་རོ་ཟ་ལ་བསྡད་འདུག་མཁན་འདྲ་པོ་དེ་འདྲ་མང་པོ་བྱུང་ཡོད་པ་རེད། བྱུང་ཚུལ་གྱི་ཡི་གེ་ཡོད་པ་རེད། ཡིག་ཚང་ཡོད་པ་རེད། དེ་ག་ས་ག་ལ་བྱུང་བ་རེད། ང་ཚོ་ཧ་ལས་ག་གེ་ཡོད་མ་རེད། ཡིན་ན་ཡང་ད་ལྟ་དུས་རབས་21པ་གི་ནང་ལ་ཚར་དུས་ང་ཚོ་བོད་པ་དེ་ད་རུང་ཡང་སྤྱན་འཐུང་སྐྱག་པ་ཟ་འདུག་འདུག་དེ་མི་དགོས་དུ་ཨ་ནི་ད་ལོའི་གི་ལོ་སྟོད་དུ་བ་ཅིག་ལ་བླ་མ་ཅིག་གིས་འབྲོག་སྐད་རྒྱག་གི་ཅིག་བཤད་རེད་འདུག་ད་བླ་མ་ལ་དད་པ་ཡིན་མིན་དེ་སྐྱག་པ་ཟ་དང་མི་ཟ་དེ་ལ་རག་ལས་བསྡད་ཡོད་རེད། ཨ་ནི་བླ་མ་ལ་དད་པ་ཡིན་ན་སྤྱན་འཐུང་སྐྱག་པ་ཟ་གི་རེད་ཟེར། ད་རུང་ཨ་ནི་མི་མང་མགོ་སྐོར་གཏོང་ཆེད་དུ་བཤད་བསྡད་ཀྱི་འདུག་བ། བྱས་ཙང་ང་ཚོ་དུས་རབས་དང་མ་མཐུན་པའི་མི་རིགས་ཟེར་གྱི་རྒྱུ་མཚན་དེ་རེད། ད་ལོ་200་300གི་ནང་འཛམ་བུ་གླིང་གི་ས་ཡི་གོ་ལ་ལ་འགྱུར་ལྡོག་འགྲོ་ཚར་རེད། འགྱུར་ལྡོག་འགྲོ་ས་གི་རྒྱུ་རྐྱེན་གཙོ་བོ་ཅི་རེད་ཟེར་ན། ཨ་ནི་བཟོ་ལས་ཀྱི་གསར་བརྗེ་ད་ཐེངས་བཞི་ཟེར་གྱི་འདུག་དེ་སོང་དེ་ཡོང་ཚར་བ་རེད། བཟོ་ལས་ཀྱི་གསར་བརྗེ་དེ་ཡོང་ཚར་དུས་འཛམ་བུ་གླིང་ས་ཡི་གོ་ལ་སྟེང་གི་མི་ཐམས་ཅད་ཀྱི་ཀླད་པ་འགྱུར་ཚར་ལེ་རེད། འཚོ་བ་འགྱུར་ཚར་ལེ་རེད། དད་པ་འགྱུར་ཚར་ལེ་རེད། ཡིད་ཆེས་འགྱུར་ཚར་བ་རེད། དེ་ཚར་དུས་ང་ཚོ་ད་རུང་དུས་རབས་21པ་གི་ནང་ལ་ལྷག་འགྱུར་མ་ཐུབ་རྒྱུ་དེ་དཔེ་སྡུག་པོ་རེད་ཟེར། ཁྱད་དུ་འཕགས་པ་ལ་སྡུག་པ་ཅིག་ཆགས་བསྡད་ཡོད་རེད་ཟེར་ཡ་དེ་ཡིན། དཔེར་ན་བཟོ་ལས་གསར་བརྗེ་ཐེངས་དང་པོ་དེ་སྤྱི་ལོ་དུས་རབས་18པའི་གི་ནང་ལ་བྱུང་བསྡད་པ་དེ་རེད། ད་འདོད་ཚུལ་བསྡུས་ན་སྤྱི་ལོ་1760ནས་1840ཡས་མས་སྐོར་གྱི་བར་ལ་བྱུང་དགོས་པ་དེ་འདྲ་ཅིག་རེད། བཟོ་ལས་གསར་བརྗེ་ཐེངས་དང་པོའི་ནང་ལ་གསར་བརྗེ་ག་རེ་བྱུང་བ་རེད་ཟེར་ན། ད་ལས་འགུལ་དེ་དང་པོ་ཡོང་ས་དབྱིན་ཇི་གི་ལུང་པ་རེད། ལས་འགུལ་ག་རེ་ཡོད་ས་མི་དེ་ཚོ་ས་བདག་པོ་བྱས། ས་གི་ལ་རི་མ་འདྲ་པོ་བྱས། དེ་འདྲ་བྱས། དབྱིན་ཇི་རྒྱལ་ཁབ་ཀྱི་འཛམ་བུ་གླིང་ག་ས་ག་ལ་ལ་ཨ་ནི་དབང་སྒྱུར་བྱས་དེ་བྱས་ཡོང་དུས་དེའི་སྟེང་གི་མ་རྩ་མང་པོ་ཅིག་རེད། མ་རྩ་དེ་ཚོ་གི་ཨ་ནི་མཉམ་པོ་ལ་ཁོ་ཚོ་གི་མི་སེར་སྤེལ་ཡུལ་དེ་རྒྱ་ཆེན་པོ་བྱས་ཡོང་དུས་མ་རྩ་གསོག་འཇོག་བྱེད་དགོས་པ་དེ་ཚོ་གི་ལག་ཤེས་བཟོ་གྲྭ་བྱེད་ཡ་འདྲ་པོ། བཟོ་གྲྭ་བྱེད་ཡ་འདྲ་པོ། ཨ་ནི་ང་ཚོ་དུས་རྒྱུན་མི་གི་ལས་ཀ་དེ་གི་ཨ་ནི་མི་འདང་ཡོང་དུས་བཟོ་ལས་ཀྱི་འཕྲུལ་ཆས་ཀྱི་ལས་ཀ་བྱེད་ཡ་དེ་དེ་བྱུང་བ་རེད། དེ་བྱེད་དུས་སྐབས་དེ་དུས་ཁོ་ཚོ་གི་གཙོ་བོ་ག་རེ་བྱུང་བ་རེད་ཟེར་ན། རླངས་པ། ད་ང་ཚོ་གི་རྒྱ་སྐད་ནང་ཏེན་ཆི་ཟེར་གི་འདུག་བ། རླངས་པ་ལ་བརྟེན་ནས་འཕྲུལ་འཁོར་བཟོ་རྒྱུ། འཕྲུལ་ཆས་བཟོ་རྒྱུ། འོ་དེ་བྱེད་དུས་ཨ་ནི་རླངས་པ་གི་འཕྲུལ་འཁོར་བཟོས་ཏེ་རས་བཏགས་ཡ་འདྲ་པོ། དེ་ག་ནང་བཞིན་གྱི་ང་ཚོ་མེ་འཁོར་དང་ཨ་ནི་ག་ཏི་འདྲ་པོ་དེ་འདྲ་བཟོ་ཡ། དེ་ག་ནང་བཞིན་གྱི་འཕྲུལ་འཁོར་ཆུང་ཆུང་མང་པོ་ཅིག་བཟོས་ནས། ད་མི་གི་ལས་ཀ་དེ་འཕྲུལ་ཆས་ཀྱི་ལས་ཀ་བཟོས་ནས་ཧ་ཅང་གི་ལས་ཀ་ལ་ཡར་རྒྱས་ཆེན་པོ། འཚོ་བ་ལ་ཡར་རྒྱས་ཆེན་པོ་བྱུང་འདུག་པ་ཅིག་བྱུང་བ་རེད། འོ་དེ་ལ་གསར་བརྗེ་ཐེངས་དང་པོ་ཟེར་གི་ཡོད་རེད། བཟོ་ལས་གསར་བརྗེ། མདོར་བསྡུས་ཀྱི་ངས་བཤད་གི་ཡིན་ཨ། བཟོ་ལས་གསར་བརྗེ་ཐེངས་གཉིས་པ་ཟེར་དེ་ག་དུས་བྱུང་བ་རེད་ཟེར་ན་1860ཡས་མས་ནས་1900ཡས་མས་ཅིག་བར་ལ་བྱུང་བ་རེད། ད་སྔོན་མ་བཟོ་ལས་གསར་བརྗེ་གི་རྨང་གཞི་དེ་ཡོད་ཙང་དེའི་སྟེང་ལ་མི་དེ་ཚོ་རིག་པ་ཇེ་བཀྲ། ཨ་ནི་བསམ་བློ་ཇེ་མང་ཆགས་ནས་ཆ་རྐྱེན་ཇེ་ཡག་ཆགས་འོང་དུས་ཐེངས་གཉིས་པ་དེ་བྱས་པ་རེད། དེ་བཟོ་དགོས་པའི་རྒྱུ་མཚན་འདྲ་པོ་དེ་གཙོ་བོ་ཅི་ཟེར་ན། སྔོན་མ་གི་བཟོ་ལས་གསར་འགོད་པ་གི་མ་རྩ་ཡོད་པ་རེད། ལག་རྩལ་ཡོད་པ་རེད། ཚན་རིག་གི་རིག་གཞུང་དེ་ཚོ་ཧ་གོ་འདུག་ད་གཙོ་བོ་འདྲ་པོ་དེ་གློག་རྙེད་པ་རེད། རྡོ་ཁབ་ལེན་གྱི་ནུས་པ་ལ་བརྟེན་ནས་གློག་ལས་ཡོང་རྒྱུ། གློག་ལས་དེ་ གློག་གི་ལས་ཀ་གསར་པ་ཅིག་རྙེད་ཡོང་དུས་ལག་རྩལ་དེ་ཡང་ཨ་ནི་མང་པོ་ཅིག་གསར་པ་བཏོན་ནས་གཙོ་བོ་གློག་གི་ནུས་ཤུགས་ལ་བརྟེན་ནས། ཨ་ནི་ད་རྒྱ་སྐད་ལ་ཟེར་ན་内燃机ཟེར་གི་འདུག་ང་ཚོ་ཟེར་ན་ནང་པ་འཕྲུལ་འཁོར་ཟེར་ལ་མི་འགྲོ། དེ་འདྲ་པོ་འཕྲུལ་འཁོར་མང་པོ་ཅིག་གསར་པ་བཟོ་ཐུབ་པ་བྱུང་ནས་འགྲོ་བ་མིའི་རིགས་དེ་ལ་གློག་འཕྲུལ་གྱི་དུས་རབས་ཅིག་གི་ནང་སླེབས་པ་རེད། ད་ལྟ་དུས་རབས་གཉིས་པ་གི་ནང་ལ་རླངས་པ་གི་དུས་རབས། གློག་གི་དུས་རབས། དུས་རབས་དེ་དེ་གཙོ་བོ་བཟོ་མཁན་འདྲ་པོ་དེ་ག་རེ་ཟེར་ན་ད་ཇར་མ་ནི་ཟེར་དེ་ཚོ་དེ་དགོས་ཟེར་གི་འདུག་བ། དེ་གི་དང་ཨ་མི་རི་ཀ་གཉིས་ཀྱི་ཡུལ་ལ་འོང་ནས་ད་ལས་ཀ་མང་པོ་ཅིག་ལས་རིགས་ཀྱི་ནང་གློག་དཔེར་ན་གློག་གཏོང་ས་གི་འཕྲུལ་འཁོར། དེ་ག་ནང་བཞིན་གྱི་རླངས་འཁོར། གནམ་གྲུ། རྫས་འགྱུར་གྱི་ཐོན་རྫས། དེ་ག་ནང་བཞིན་ང་ཚོ་དཔེར་ན་ཆུ་འདྲ་ཟེར་ཡ་འདྲ་པོ་དང་རྫས་ལུད་ཟེར་ཡ་འདྲ་པོ་དང་དེ་འདྲ་མང་པོ་ཅིག་ཐོན་རྫས་བྱས་ནས་ད་ཡང་ཨ་ནི་ཐོན་རྫས་དེ་ཚོ་ལས་སྤུས་ཀ་གྲངས་ཚད་ཧ་ཅང་མང་པོ་ཆགས་པ་མ་ཟད་མི་གི་འཚོ་བ་ལ་ཡང་ཧ་ཅང་ཡར་རྒྱས་ཆེན་པོ་གཏོང་ཐུབ་ཡོད་རེད། དེ་ག་ནང་བཞིན་ཡོད་དཔེར་ན་ལས་ཀ་དེ་ལ་བགོ་བཤའ་རྒྱག་ལས་ལས་གནའ་སྔ་མོ་ཡིན་ན་དང་པོ་དཔེར་ན་མོ་ཊ་འདྲ་པོ་ཅིག་བཟོ་ག་ཅིག་ཏུ་ལས་ཁུངས་གཅིག་གིས་བཟོ་གྲྭ་གཅིག་གིས་མོ་ཊ་གཅིག་བཟོ་བསྡད་ཡ་དེ་མ་བྱས་པ་བྱས། ཨ་ནི་གཅིག་གིས་མོ་ཊ་གི་ཕྱི་བཟོ། གཅིག་གིས་འཁོར་ལོ་བཟོ། གཅིག་གིས་ནང་བཟོ། དེ་འདྲ་ཅིག་ལ་ད་ལྷུ་ལག་དེ་ཚོ་དུམ་བུ་དུམ་བུ་ཅིག་ལ་བཟོ་ཡ་གི་འོ་ད་དེའི་གི་ལག་རྩལ་དེ་ལྟར་ན་ཡང་ལས་ཀ་བྱེད་རྒྱུ་ལ་ཡང་ཨ་ནི་ཡར་རྒྱས་ཆེན་པོ་ཅིག་ཕྱིན་པ་རེད། དེ་གི་ཡང་མི་གི་འཚོ་བ་ལ་འགྱུར་ལྡོག་ཆེན་པོ་ཅིག་བྱུང་བ་རེད། དེ་ནས་ཨ་ནི་དུས་རབས་གསུམ་པ་རེད། བཟོ་ལས་ཀྱི་དུས་རབས་གསུམ་པ་དེ་ཧ་ལམ་མ་ཟེར་ན་ང་ཚོ་ཕྱི་ལོ་1900གི་རྗེས་རེད། ད་1930 40དེ་ནས་འགོ་བཙུགས་ལ་ད་ག་རེ་ཅིག་བྱུང་བ་རེད་ཟེར་དུས་དུས་རབས་20པ་གི་ནང་ལ། ལོ་རྒྱུས་རྒྱབ་ལྗོངས་གཙོ་བོ་འདི་རེད། དམག་ཆེན་གཉིས་པ་མཇུག་སྒྲིལ་ཚར་དུས་ཨ་ནི་དམག་དོན་གྱི་ལག་རྩལ་དེ་དག་ད་མི་མང་གིས་བེད་སྤྱོད་གཏོང་། དེ་ཐམས་ཅད་དེ་བེད་སྤྱོད་གཏོང་ནས་ཨ་ནི་ང་ཚོ་རྩིས་འཕྲུལ་གྱི་དཔེར་ན་计算机电脑ཟེར་གི་རེད་པ། དེ་དང་ཨ་ནི་半导体ཟེར་གི་འདུག་ཕྱེད་འདྲེས་ཐོན་རྫས་ཟེར་མི་འགྲོ་བོད་སྐད་ལ། 半导体དེ་ཚོ་ལག་རྩལ་དེ་ཡར་རྒྱས་ཕྱིན་ནས་ད་ཆ་འཕྲིན་གྱི་དུས་རབས་ཅིག་ལ་སླེབས་པ་རེད། འོ་信息时代ལ། དེ་གི་གཙོ་བོ་རྩིས་འཕྲུལ། ཨ་ནི་གི་རྩིས་འཕྲུལ་ལ་བརྟེན་ནས་ཆ་འཕྲིན་དེ་ཚོ་འཛམ་གླིང་ག་ས་ག་ལ་དེ་ཚོ་ལ་བེད་སྤྱོད་གཏོང་། ཨ་ནི་འགྲོ་བ་མིའི་རིགས་ཐམས་ཅད་ཆ་འཕྲིན་གྱི་དུས་རབས་ཟེར་ཡ་དེ་ནང་ལ་ད་ང་ཚོ་དུས་རབས་20པ་གི་ནང་ལ་དེ་སླེབས་བསྡད་ཡོད་རེད། འཕེལ་རྒྱས་གཙོ་བོ་དེ་ཨ་མེ་རི་ཀ་གིས་སྣེ་ཁྲིད་ནས། ཨ་ནི་ལས་རིགས་གཙོ་བོ་དེ་计算机རེད། 计算机大型计算机ཟེར་རྒྱ་ཆེ་བའི་གི་གློག་ཀླད་དང་མི་སྒེར་གྱི་གློག་ཀླད། དེ་ག་ནང་བཞིན་གྱི་ཨིན་ཐེར་དྲ་རྒྱ་ཟེར་ཡ་དྲ་བ་དེ་གོ་ལའི་ཁྱོན་ཡོངས་ལ་ཁྱབ་ཟེར་གི་དྲ་བ་དང་ས་ཁོངས་བྱེ་བྲག་པ་ལ་ཁྱབ་པའི་དྲ་བ། ད་ང་ཚོ་འདི་ཚོ་བེད་སྤྱོད་གཏོང་ནས་རང་འགུལ་གྱི་སྒོ་ནས་ལག་རྩལ་དེ་ཚོ་ཡར་རྒྱས་གཏོང་། ཕན་ཚུན་འབྲེལ་བ་དེ་སྟབས་བདེ་པོར་ཆགས། དཔེར་ན་ཨ་ནི་ས་ཡི་གོ་ལ་ཤར་ནུབ་གཉིས་ལ་ཡང་ད་ལྟ་འབྲེལ་བ་བྱེད་ཐུབ་པ་ཆགས་ནས། ཨ་ནི་སྤྱི་ཚོགས་ཀྱི་ཐོན་རྫས་ཡར་རྒྱས་ཕྱིན། མི་མང་གི་འཚོ་བ་ཡར་རྒྱས་ཕྱིན། མི་གི་སློབ་གསོ་ཡར་རྒྱས་ཕྱིན། མིའི་ཀླད་པ་དེ་ཡར་རྒྱས་ཕྱིན་ན་ད་སྔོན་མ་ལོ་100 200སྔོན་གྱི་རྨོངས་དད་ཟེར་ཡ་འདྲ་པོ་ཨ་ནི་ཅི་ཡོང་རྒྱུ་མེད་མཁན་གྱི་དམྱལ་བ་ཡི་དྭགས་དུད་འགྲོ་ཟེར་བ་ལ་ཡིད་ཆེས་ཡ་དེ་ཚོ་རིམ་གྱིས་རིམ་གྱིས་མེད་པ་ཆགས་འགྲོ་གི་ཡོད་པ་རེད། འགྱོད་པ་ཞེ་དྲག་ཏུ་ཆགས་ཀྱི་ཡོད་པ་མ་རེད་དེ། དེ་ནི་ད་ང་ཚོ་ད་ལྟ་དེང་སང་བཟོ་ལས་གསར་བརྗེ་ཐེངས་བཞི་པ་ཟེར་གྱི་འདུག་བ། ག་དུས་བྱུང་བ་རེད། དུས་རབས་21པ་རེད། ད་ལོ་15ཅིག་གི་རིང་ལ། སྔར་དང་མ་འདྲ་བ་གནམ་ས་འདྲ་ལོག་རྒྱུ་ཡི་གི་འགྱུར་ལྡོག་ཅིག་འགྲོ་ཚར་བ་རེད། ན་ནིང་གི་ཨ་ནི་ལག་རྩལ་གསར་པ་ཚན་རིག་གསར་པ་དེ་ཚོ་ད་ལོ་འགྱུར་ལྡོག་འགྲོ་ཚར་ལས་ན་ནིང་དེ་ད་ལྟ་བེད་སྤྱོད་མེད་པ་སླེབས་བསྡད་ཡོད་རེད། ད་ཧ་ཅང་གི་ཚན་རིག་འགྱུར་ལྡོག་ཆེན་པོ་ཞིག་འགྲོ་དུས་ང་ཚོ་ཀླད་པ་དེ་འགྱུར་ལྡོག་མ་བྱས་ན་རྩ་བ་ནས་ང་ཚོ་འཚོ་བ་སྤྱི་ཚོགས་ནང་ལ་གནས་མ་ཐུབ་པ་དུད་འགྲོ་གི་མཉམ་པོ་ལ་ཁ་ལག་རྩ་ལ་བསྡད་གི་ཡོད་འདྲ་པོ་ཞིག་ཆགས་བསྡད་ཡོད་རེད། འོ་དེ་ཅི་ཡོང་དུས་ཁྱེད་ཚོ་བསམ་བློ་ཡག་པོ་ཅིག་གཏོང་དུས་དུས་རབས་21པ་གི་ནང་ལ་ག་རེ་ག་རེ་ཅིག་བྱུང་ཡོད་རེད་ན། ཨ་ནི་བཟོ་ལས་གསར་བརྗེ་ཐེངས་བཞི་པ་ཟེར་ཡ་དེ་ལ་ཆ་འཕྲིན་ལག་རྩལ་གནད་སྨིན་པ་བྱས། ཆ་འཕྲིན་ལག་རྩལ་དེ་ཡར་རྒྱས་ཀྱི་སོང་། ད་ག་རེ་བྱུང་ཡོད་རེད། ཨ་ནི་人工智能ཟེར་ཡ་ལ་ད་ལྟ་མིས་བཟོས་རིག་ནུས་ཟེར་ལ་མི་འགྲོ། ངས་མིང་གསར་པ་ཁ་ཤས་ཅིག་འདི་ལ་བཟོས་ཡོད་དེ་ཏག་ཏག་བསྡད་ཀྱི་ཡོད་ན་མེད་ན། ཨ་ནི་数据库རེད། གྲངས་འཛིན་ཆེན་མོ་རེད། ཨ་ནི་དངོས་འབྲེལ་དྲ་རྒྱ་ཟེར་ན་ད་物联གི་དྲ་བ། འོ་དེའི་ལག་རྩལ་དེ་ནང་ཕན་ཚུན་གཅིག་གིས་གཅིག་ལ་འབྲེལ་བ་བྱེད། གཅིག་གིས་གཅིག་ལ་རམ་འདེགས་བྱེད། གཅིག་གིས་གཅིག་ལ་རོགས་པ་བྱེད་ནས་དངོས་ལུགས་ཀྱི་འཇིག་རྟེན་དང་གྲངས་ཀྱི་འཇིག་རྟེན་ཟེར་ཡ་གི་གཏིང་ཟབ་པོ་སྦས་ནས་དེ་གཉིས་འབྲེལ་བ་ཆགས་འདུག་ད་དེའི་ནུས་པ་དེ་ད་ལྟ་ག་རེ་ལྡན་གྱི་ཡོད་རེད། ཨ་ནི་མིས་བཟོས་པའི་རིག་ནུས། མིའི་གྲངས་འཛིན་ཆེན་པོ། དེ་ཚོ་ཨ་ནི་དངོས་འབྲེལ་གྱི་དྲ་བ་དེ་ཨ་ནི་རྡུལ་ཕྲན་ཉིང་ཕྲན་དེ་ཚོ་ཕར་ཚུར་འབྲེལ་ཡོང་དུས་ད་ད་ལྟ་ག་རེ་ཟེར་རེད། དུས་རབས་འདི་ལ་ག་རེ་ཟེར་གྱི་ཡོད་རེད་ཟེར་དུས་རིག་ནུས་ཀྱི་དུས་རབས་ཟེར་གྱི་འདུག་བ། ག་རེ་ཟེར་ན་人工智能时代། ཡང་མིན་ན་ནི་ང་ཚོ་དེ་ཟེར་གྱི་འདུག་བཟོ་ལས་3.0 ཚེག་ཐིག་གི་དུས་རབས་སླེབས་ཡོད་རེད་ཟེར་ཡོང་གི་འདུག་དེ་བྱེད་དུས་ད་ད་ལྟ་གི་ལས་ཀ་འདི་ལ་སྔོན་མ་དུ་བསམ་བློ་གཏོང་ཡ་མེད་པ་ཆགས་ཚར་རེད། ག་རེ་ཡོང་གི་ཡོད་རེད། འཕེལ་རྒྱས་དེ་ག་འདྲ་འགྲོ་གི་ཡོད་རེད་ཟེར་དུས་འཛམ་གླིང་ཡོངས་ཀྱི་རྒྱལ་ཁབ་མང་པོ་གི་མཉམ་དུ་བསྐུལ་ནས་ཁང་པ་གཅིག་གི་ནང་བསྡད་བསྡད་འདྲ་པོ་ཅིག་ཆགས། འོ་ཨ་ནི་གཙོ་བོ་ཐོན་རྫས་ཀྱི་གཙོ་བོ་ག་རེ་ཟེར་ན་人工智能། ད་རིག་ནུས། མིས་བཟོས་རིག་ནུས་ཟེར་ལ་མི་འགྲོ་སྟེ། ཨ་ནི་དེ་དང་དེ་གི་བཟོ་གྲྭ་རང་འགུལ་གྱི་ཁ་ལོ་པ། ད་མོ་ཊ་གཏོང་མཁན་ལ་ཁ་ལོ་པ་དགོས་ཀྱི་ཡོད་མ་རེད། AI གི་ལག་རྩལ་ལ་བརྟེན་ནས་སྨན་བཅོས་བཟོ་ཆོག་གི་ཡོད་རེད། དགེ་རྒན་བཟོ་ཆོག་གི་ཡོད་རེད། འཇིག་རྟེན་ཡོངས་ཀྱི་བྱ་དགའ་སྣ་ཚོགས་དེ་གཅིག་གིས་གཅིག་ལ་རོགས་རམ་བྱས་ནས་དངོས་གནས་ད་ང་ཚོ་ན་ནིང་མ་ཐོན་ཟིག་གི་ད་ལོ་ནད་འདྲ་པོ་བྱས་ན་AI འདྲ་པོ་དང་ཨ་ནི་དུག་པོ་འདྲ་པོ་དང་སྐད་ཆ་ཞིག་དྲིས་ཁོ་ཚོ་སྨན་པ་100བསྟེན་པ་ལ་ཡག་ཅིག་ཁོས་འགྲེལ་བཤད་བྱེད་ཡོང་གི་ཡོད་རེད། སྨན་ག་རེ་ཟ་གི་དེ་ན་དེ་ཡ་གི་སྟབས་བདེ་ཅིག་བཤད་ཡོང་གི་ཡོད་རེད། ད་སྨན་པ་གི་ལས་ཀ་ཧ་ལམ་ཤོར་འགྲོ་གི་ཡོད་རེད། དགེ་རྒན་ཤོར་ལས་ཀྱི་ཉེན་ཁ་ཡོད་རེད། ཨ་ནི་དྲུང་ཡིག་ཟེར་ཡ་འདྲ་པོ་དེ་ཚོ་ཚང་མ་ལས་ལྷག་པར་ཅན་དུ་ལས་ནུབ་ཕྱོགས་ཡར་རྒྱས་ཅན་ཚན་རིག་ཡར་རྒྱས་ཅན་དེ་ཚོ་གི་ལུང་པ་ལ་སླེབས་དུས་ད་འདིའི་གི་ད་ལྟ་བཟོ་ལས་གསར་བརྗེ་ཐེངས་བཞི་པའི་གི་ལས་ཀ་དེ་གི་བསམ་ཡུལ་ལས་འདས་པ་རེད། ན་ནིང་གྲུབ་འབྲས་གསར་པ་ཡིན་ཏེ་ཧ་ལས་ལས་ཀྱི་ད་ལོ་དེ་རྒྱ་སྐད་ཟེར་ན་ཐོག་ཐེ་རེད་ཚར་བ་རེད། ད་དེ་ང་ཚོ་བོད་ཟེར་ན་ད་ཉམས་ཚར་ནུས་པ་མེད་པ་ཅན་ནས་གསར་པ་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་གི་དུས་རབས་འདིར་ད་རུང་ག་རེ་ཟེར་བསྡད་ཀྱི་ཡོད་རེད། འོ་ཤཱཀྱ་ཐུབ་པས་གཅིག་ལབ་ཡོད་རེད། འཕགས་པ་ཀླུ་སྒྲུབ་ཀྱིས་གཅིག་ལབ་ཡོད་རེད་ཟེར་ཕྱི་བལྟས་རྐྱང་རྐྱང་བྱས་ཏེ་ལྐུགས་པ་ལྐུགས་ན་དངོས་གནས་བྱས་ན་དགོངས་པ་དེ་མ་ཚང་མ་གཏོགས་རྒྱ་ཡིག་གྲོང་པ་ནང་གི་ཁྱི་ཕྲུག་འདི་ནང་ཡ་སྡུག་ཅག་གི་མི་རིགས་ཀྱི་ཆགས་བསྡད་ཡོད་རེད། དངོས་གནས་ཡིན། འཛམ་བུ་གླིང་སྣ་ཚོགས་ཡོད་ད། ང་གཉིས་ཀྱི་ཅ་ལག་དེ་ཚོ་ད་ལོ་བེད་སྤྱོད་མེད་ས་དེ་ཚོ་རེད། ད་རུང་ལོ་500་600་1000་སྔོན་གྱི་འོ་ཤཱཀྱ་ཐུབ་པས་མཛད་ཡོད་རེད། སྐྱེ་བ་སྔ་མ་ཡོད་རེད། ཕྱི་མ་ཡོད། ད་རུང་ག་རེ་ཟེར་ཡོད་རེད། དམྱལ་བ་ཡོད་རེད། ཡི་དྭགས་ཡོད་རེད། ཚེ་སྔ་ཕྱི་ཡོད་རེད། འོ་དེ་དེ་ལ་ཨ་ནེ་ཅིག་ཤ་ཟ་ཉན་གྱི་མ་རེད། ཆང་འཐུང་ཉན་གྱི་མ་རེད། མང་ཟ་ཉན་གྱི་མ་རེད། དེ་ནི་སྤྱི་ཚོགས་ཀྱི་བསམ་བློ་རེད། ད་དེ་ཚོ་དངོས་གནས་ཡིན། ངོ་ཚ་གི་ཡ་ཆགས་བསྡད་ཡོད་རེད། ད་དེ་མཉམ་པོ་ལ་ཁོ་ཚོ་ག་རེ་ཟེར། ཨོ་ཁོ་ཚོ་གི་ལས་དགེ་ལོ་མ་ཚ་ཆེད་དུ་བེར་དགེ་གི་ནང་གི་ཚེ་ཕྱི་མ་ཡོད་མ་རེད་ཟེར་འགྲོ། ལས་རྒྱུ་འབྲས་ཡོད་མ་རེད་ཟེར་འགྲོ་ཟེར་ཞྭ་མོ་གཡོག་གི་ཡོད་རེད། འོ། སྐྱེ་བ་སྔ་ཕྱི་ཡོད་མ་རེད་དེ་ཧ་གོ་གི་མ་རེད་ཟེར་དེ་དངོས་གནས་རེད། ཚན་རིག་མཐུན་པ་ལས་རྒྱུ་འབྲས་ཡོད་མ་རེད་ཟེར་སུ་གཅིག་ཟེར་གི་མ་རེད། ཟེར་མཁན་ཡོད་མ་རེད། ཟེར་མཁན་ཡོད་ལྐུགས་པ་རེད། འོ། ལས་རྒྱུ་འབྲས་ཟེར་དེ་མིག་ཏག་ཏག་ག་མཐོང་བསྡད་གི་ཡོད་རེད། ད་ལྟ་ལས་ཡག་པོ་བྱས་ན་འབྲས་བུ་ཡག་པོ་ཡོང་གི་རེད། ལས་སྡུག་པོ་བྱས་ན་འབྲས་བུ་སྡུག་པོ་ཡོང་གི་ཡོད་རེད། འབྲས་བཏབ་ན་འབྲས་སྐྱེ་གི་རེད། ནས་བཏབ་ན་ནས་སྐྱེ་གི་རེད། ལས་རྒྱུ་འབྲས་ཡོད་མ་རེད་ཟེར་མཁན་ངས་ནི་སུ་གཅིག་གོ་མ་མྱོང་། ཟེར་མཁན་ཡོད་མ་རེད། ཕྱི་རོལ་མུ་སྟེགས་པ་གིས་ཟེར་མ་རེད། ནང་པ་སངས་རྒྱས་པ་གིས་ཟེར་གི་ཡོད་མ་རེད། ད་ཟེར་མཁན་དངོས་གནས་ག་ཡིན་ཟེར་ན་ད་ལྟ་བོད་ཀྱི་བླ་མ། བོད་ཀྱི་ནང་ལ་ཡང་ཁམས་པ་གི་ཨ་ནི་བླ་མ་ཟེར་དགེ་བཤེས། དགེ་བཤེས་དང་ཡོད་ས་མ་རེད། འདི་གི་སྤྲུལ་སྐུ་དང་མཁན་པོ་ཟེར་ཡ་དེ་ཚོ་ད་དེ་ཚོ་ག་ཅི་རེད། ཁོ་ཚོ་གིས་ཟེར་གི་པའི་རྒྱུ་མཚན་བོད་མི་མང་དེ་མགོ་སྐོར་གཏོང་ཐུབ་ཀྱི་ཡོད་རེད། རྒྱ་ཚོ་དངོས་གནས་དྲང་གནས་ལ་ལས་རྒྱུ་འབྲས་ཁས་མི་ལེན་མི་དེ། བོད་ཀྱི་མཁན་པོ་དང་སྤྲུལ་སྐུ་ལྷག་པར་དུ་ཁམས་ཕྱོགས་ཀྱི་བླ་ལོག་གྲྭ་ལོག་ཁ་ཅིག་རེད་མ་གཏོགས་ཡོད་མ་རེད་ཟེར་ཡ་དེ་ཡིན། འོ་སྐྱེ་བ་ཕྱི་མ་ཡོད་མ་རེད་ཟེར་ཡ་དེ་ལས་རྒྱུ་འབྲས་ཡོད་མ་རེད་ཟེར་ཡ་དོན་དག་ཁ་ཁ་རེད། ཧ་གོ་སོང་ང་། བྱས་ཙང་ང་ཚོ་ད་ལྟ་ཡང་བོད་རིགས་ལོ་ཆུང་ཆུང་ལྷག་པར་དུ་ཁམས་ཕྱོགས་དེ་ཚོ་ཨ་ནི་ལོ་རྒན་གོག་དེ་ཚོ་ལ་རྨོངས་དད་ཡིན་ན་འགྲིག་གི་རེད། གཅིན་འཐུང་ན་འགྲིག་གི་རེད། སྐྱག་པ་ཟ་ན་འགྲིག་གི་རེད། ལོ་ཁ་ཁ་གི་མི་རེད། བོད་ཀྱི་སྤྱི་ཚོགས་ལ་འགྱུར་ལྡོག་གཏོང་ཐུབ་ཀྱི་མ་རེད། བོད་ཀྱི་སྤྱི་ཚོགས་འགྱུར་ལྡོག་གཏོང་མཁན་དེ་གཞོན་ནུ་རེད། ཤེས་ཡོན་ཅན་རེད། ད་བོད་རིགས་ནང་དེ་ཚོ་བརྒྱ་ཆ་70་80་དེ་ཚོ་སློབ་གྲྭ་འགྲོ་ཡོན་ཏན་ཅན་ཡག་པོ་ཆགས་ཀྱི་ཡོད་རེད། ད་དེ་འགྲོ་མི་ཐུབ་མཁན་སྤྱི་ཚོགས་སྟེང་ལ་འཁྱམ་འདུག་མཁན་ལྷག་པར་དུ་ཁམས་ཕྱོགས་ལ་དེ་ལོ་ཆུང་ཆུང་སྤུ་གུ་འདྲ་ཁ་ཁ་འདུག་བ། ཉི་མ་དེ་ལ་དྲུག་དྲུག་དྲུག་ཡིན་ན་ཅིག་རྒྱལ་རོགས་ཅིག་ཟེར་ལ་ཨ་ནི་སྐུ་ཞེས་རྫུན་ལ་མགོ་སྐོར་གཏོང་། ད་མགོ་སྐོར་གཏོང་ས་སུ་གཏོང་གི་ཡོད་རེད། རང་གི་མི་རིགས་རང་གི་ལུང་པ་ནང་གི་དགའ་སྐད་དེ་ཚོ་མགོ་སྐོར་གཏོང་མཁན་གཙོ་བོ་འདྲ་པོ་དེ་སུ་རེད་ཟེར་ན་བླ་མ་རེད། སྨན་པ་རེད། དེའི་སྟེང་ལ་བླ་མ་བླ་ལོག་སྤྲུལ་ལོག་ཟེར་ལ་ཡ་བླ་མ་ཡག་པོ་ཟེར་གི་མེད་ད་འོང་། དེ་ནི་ཁམས་ཕྱོགས་ཀྱི་ལོ་གཞོན་གཞོན་ཚོང་པ་འདྲ་ཁ་ཁ་འདུག་བ། དེ་མགོ་སྐོར་ལ་སུ་གཅིག་ཚོང་ཕོག་ལ་མ་ཁ་ཚུགས་གོ། བོད་མི་མང་དང་ས་ཁུལ་ལུང་ཁུལ་གྱི་འབྲོག་པ་དེ་ཚོ་ལ་ཅ་ལག་འདྲ་མི་འདྲ་བཙོང་མགོ་སྐོར་གཏོང་འགྲོ་བསྡད་ཀྱི་འདུག་བ། འོ་དེ་བྱས་ཙང་དེ་ཚང་མས་དེ་ཚོ་ལ་ཡིད་ཆེས་མ་བྱེད། གཟབ་གཟབ་ཀྱིས་བསམ་བློ་ཅིག་གཏོང་རོགས་གྱིས། དུས་རབས་21པ་གི་ནང་ལ་སླེབས་ཚར་དུས་ཡང་མདུན་ལ་མི་མཐོང་བའི་གི་མི་རིགས་ལོང་བ་ཅིག་མི་བཟོ་རོགས་གྱིས་ཟེར་ངས་དེ་རིང་འབོད་སྐུལ་ཅིག་ཞུ་ཡོང་གི་ཡོད། ད་ལྟ་བཟོ་ལས་གསར་བརྗེ་ཐེངས་བཞི་པ་ནང་སླེབས་ཚར་བ་རེད། བཟོ་ལས་གསར་བརྗེ་ཐེངས་དང་པོ་གི་སྔོན་ལ་འཛམ་བུ་གླིང་གི་སྟེང་ལ་རྗེས་ལུས་ཡོད་པ་རེད། རྨོངས་པ་ཡོད་པ་རེད། ལྐུགས་པ་ཡོད་རེད། གཅིན་འཐུང་གི་སྐྱག་པ་ཟ་མཁན་ཡོད་སྲིད་ཀྱི་རེད། ཡོད་ཡོད་ཀྱི་རེད། ཡིན་ན་ཡང་ད་ལྟ་གི་བར་དུ་གནས་བསྡད་པ་རེད། བཟོ་ལས་གསར་བརྗེ་ཐེངས་དང་པོ་ནས་འགོ་བཙུགས་ལས་ཨ་ནི་རིམ་བཞིན་དུ་དེ་ཚོ་མེད་པ་ཆགས་ཚར་རེད། བྱས་ཙང་ཨ་ནི་ད་ལྟ་ང་ཚོ་བོད་ཀྱི་གནས་སྟངས་འདི་ཧ་ཅང་སྐྱོ་པོ་རེད། རྨོངས་དད་རྐྱང་རྐྱང་བྱས་ལ་ད་རུང་ལ་ཅི་ཅི་ཆོས་འདྲ་པོ་ཅིག་བཟོ་ག་ག་ཅིག་འདོན་པ་འདྲ་པོ་ཅིག་འདོན་འགྲོ་ནུས་ཀྱི་དེ་ཚོ་རྒྱུ་འཕྲོ་བརླག་མ་བྱེད། ཟས་འཕྲོ་བརླག་མ་བྱེད། ལས་རྒྱུ་འབྲས་ཡག་པོ་ཅིག་སྲུང་འདུག་ལས་རྒྱུ་འབྲས་སྲུང་ཚར་ན་འོ་དེ་ཡི་ལྷག་གི་ཆོས་བཟོ་ཡ་ཡོད་མ་རེད་ཟེར་ཡ་དེ་ཡིན། བཀྲ་ཤིས་བདེ་ལེགས། ཧ་ལོ། བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། འོ་ད་དེ་རིང་ངས་བླ་མའི་རིམས་ནད་སྔོན་འགོག་ཟེར་ཡ་ཅིག་གཏོང་གི་ཡོད། ག་རེ་ཟེར་ན་ང་ཚོ་དེ་ཡང་བོད་མི་མང་གི་ཀླད་པ་གི་ནང་ལ་བླ་ལོག་དེ་ཚོ་གི་རིམས་ནད་ཀྱི་ནད་འབུ་དེ་བླུགས་བསྡད་ཀྱི་འདུག་བ། མདང་དགོང་ནས་ངས་ཅིག་གཏོང་བ་ཡིན། དེ་བླ་མ་གཅིག་གིས་སྐད་ཆ་ཞིག་བཤད་གི། དགེ་བཤེས་ལོ་མ་ཚ་རྒྱས་དང་ཚ་འདྲ་གཉིས་ལ་དགག་པ་ཟེར་ཡ་ཅིག་མིང་ལ་མཁྱེན་ནོ་ཟེར་ཡ་ཅིག་མ་མཁའ་ཡི་དང་ཆ་འདྲ་མི་ཆེ་དང་ཆེ་ན་ན་རུ་ནོ་ར་ག་ནོར་ཟེར་ཡ་ཅིག་ད་ལྟའི་ཅིག་ཡང་མཁན་པོ་འདྲ་པོ་ཅིག་ཡིན་ཟེར་གི་ཡོད་ས་རེད། ཁོ་ད་ལྟ་སྨྱུང་གནས་བསྡད་དེ་ཡོད། ཨ་ནི་མི་ཁ་ཤས་སྐད་ཆ་དྲི་གི་འདུག་ཅི་ཡང་སྔ་ཕྱི་ཡས་མས་ལ་ལན་སྤྲད་ལོང་མེད་གི། དེ་ཁྱོད་ཀྱིས་མདོར་བསྡུས་ཅིག་བཤད་གི་ཡིན་ཟེར་ལབ་ཤག་ད་ལྟ་རེ་ཁྱོད་རང་སྨྱུང་གནས་འདྲ་པོ་བསྡད་ངེས་ན་མི་ཚོ་ལ་དེ་རོལ་པ་ཅིག་བསྡད་དེ་དང་རྩེ་དྲག་རེ་བྱས་ན་འདི་འདྲ་ལེ་རེད། ད་མི་ཤེས་ཤེས་མདོག་ཅིག་སྐད་ཆ་སྔོན་ལ་ཤ་ཤ་ཟེར་དེ་ཚོ་མ་བཤད་མ་གཏོགས་ཁྱེད་བཤད་མཁན་མེད་མཁན་ང་ཚོ་ཉན་མཁན་ངོ་ཚ་ཡོང་གི་འདུག་བླ་མ་ཅིག་མཁན་པོ་ཅིག་ལ་ཡོན་ཏན་དེ་འདྲ་པོ་ཅིག་མ་གཏོགས་མེད་ཡ་དེ་ལ། ཨ་ནི་ཁྱོད་རང་གི་ལོ་རྒྱུས་དང་གནས་ལུགས་དང་ཕར་ཤོག་གོ། ནང་པ་སངས་རྒྱས་པ་གི་ཆོས་ཡག་པོ་ཤེས་ཀྱི་མི་འདུག་བ། ཆོས་དང་ལྷ་སྒྲུང་གཉིས་མཉམ་པོ་ཟེར་བཤད་བསྡད་ཀྱི་འདུག་ཕྱི་རོལ་པ་རིག་བྱེད་ཀྱི་ལྷ་སྒྲུང་དེ་ཚོ་ནང་པ་གི་ཆོས་ཡིན་ཆོག་ཅེས་བཤད་བསྡད་ཀྱི་འདུག་བ། འོ་ད་ད་ལྟ་བོད་ལ་ཆོས་བཤད་མཁན་བླ་མ་དེ་ཚོ་ཡོན་ཏན་དེ་མ་གཏོགས་ཡོད་མ་རེད། དེ་འདྲ་པོ་གཅིག་གིས་བོད་མི་མང་ལ་ཆོས་བཤད་རྒྱུ་དེ་གི་ད་ལོག་པའི་ལམ་ཁྲིད་ཀྱི་བརྒྱ་ཆ་100་རེད། ཁྱོད་འདི་ལ་ལ་སྐད་ཆ་སྐར་མ་52་ལ་བཤད་གོ། ད་ཉལ་ལོ་ཚ་ཚིག་ཁ་ཁ་ཅིག་མ་གཏོགས་ལ་ཀ་སྐད་མི་འདུག་ཚིག་ཁ་ཁ་ཅིག་ལ་ཁྱེད་ལ་ས་བཤད་བཟོ་དགོས་ས་ག་རེ་ཟེར་ན་ངོ་ཚ་རྒྱུ་མེད་པའི་སྐད་ཆ་ལ། བོད་ལ་ད་ལྟ་དགེ་བཤེས་ལོ་མ་ཚ་རྒྱས་ཀྱི་འདུག་ཚུལ་ཁྲིམས་བློ་གྲོས་གཉིས་རྩོད་པ་བྱས་ནས་སྐྱེ་བ་སྔ་ཕྱི་ཡོད་མེད་བཤད་ཀྱི་ཡོད་རེད། དེ་ཁོང་གཉིས་ཀྱིས་གསར་བཤད་ཀྱི་པ་ཅིག་མ་རེད། ཤཱཀྱ་ཐུབ་པ་གིས་ཐག་བཅད་ཚར་ཟིག་རེད། ཤཱཀྱ་ཐུབ་པ་གིས་ཨ་ནི་ལོ་འབུམ་ཕྲག་མང་པོ་ལ་ཞིབ་འཇུག་བྱས་ལ་ཨ་ནི་དེའི་སྔོན་ལ་ནི་ཐག་བཅད་ཚར་ཟིག་རེད་ཟེར་ལ་དེ་འདྲ་ཅིག་ལབ་གི། ད་ལྟའི་འཇིག་རྟེན་གྱི་གནས་ལུགས་དང་མ་མཐུན་པ་ཅིག་དེ་སྐད་ཆ་དེ་འདྲ་པོ་དེ་མ་བཤད་ན་ཕ་ཁ་བཟུང་ལ་སྡོད་སྡོད་ཟེར་ཡ་དེ་ཡིན། ལོ་འབུམ་ཕྲག་མང་པོའི་གོང་ལ་ཞིབ་འཇུག་བྱས་ལ་ཐག་བཅད་ཟེར་ཡ་དེ་མི་སུ་གཅིག་གི་རྣ་བ་དང་ལ་མ་སོན་པ་རེད། འཇིག་རྟེན་ཁམས་ལ་དང་པོ་རྒྱ་སྐད་ལ་ཟེར་ན་文明发展་ཟེར་ཡ་དེ། དབྱིན་ཇི་ཟེར་ན་civilization་ཟེར་ཡ་དེ། དེ་ཡར་རྒྱས་འགྲོ་ན་གཞི་ནས་མི་ལ་ཅིག་ཤེས་ཡ་བྱུང་བ་རེད། དེ་བྱུང་ན་ལོ་སྟོང་ཕྲག་ལྔ་དྲུག་ཅུ་མ་གཏོགས་འགྲོ་གི་ཡོད་མ་རེད། ད་ལྟ་ང་ཚོ་བོད་སྐད་ནང་ལ་ག་རེ་ཟེར་གི་མི་འདུག་དཔལ་ཡོན་ཡར་རྒྱས་ཟེར་གི་ཡིན་ས་རེད། ང་ཚོ་བོད་ལ་ད་ལྟ་ཚིག་དེ་ཡོད་མ་རེད། ཨོ་文明发展་ཟེར་ཡ་གི་ཚིག་དེ་བོད་སྐད་ནང་ལ་ཡོད་མ་རེད། བོད་ཀྱི་སྲོལ་རྒྱུན་རིག་གནས་ལ་ཨ་ནི་རྗེས་ལུས་ག་ས་ཡིན་ས་གི་དེ་གོ་ཧ་གོ་གི་ཡོད་རེད། དཔང་ཡག་འདྲ་པོ་དེ་ཡར་རྒྱས་ཕྱིན་ན་ལོ་སྟོང་ཕྲག་ལྔ་མ་གཏོགས་མ་སོང་གོ། དེའི་སྔོན་ལ་ཞིབ་འཇུག་བྱེད་མཁན་ཅིག་ག་འདྲ་ཡོང་གི་རེད་ཟེར་ཡ་དེ་ཡིན། ཨོ་དེ་སྔ་གི་མི་དེ་ཚོ་དུད་འགྲོ་དང་འདྲ་པོ་འདྲ་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། ཞིབ་འཇུག་ག་འདྲ་ཞིབ་འཇུག་བྱེད་ཟེར་ཡ་དེ་མི་ཡོན་ཏན་ཅན། ཨ་ནི་ཤེས་རིག་ཅན། དེ་འདྲ་བ་ཅིག་ཐོག་ལ་དམ་པོ་བཟུང་མཁན་དེ་ཕྱི་རྒྱལ་གྱི་ལུང་པ་བྱུང་བ་རེད། ང་ཚོའི་བོད་ལ་ཞིབ་འཇུག་བྱེད་ཟེར་ཡ་གི་ཚིག་དེ། རྨོངས་ཚོད་སྐྱེ་རྒྱུ་བཟོ་ཚར་རྗེས་མ་གཏོགས་ལ་ཚིག་དེ་ཡོད་མ་རེད། དཔེ་ཆ་ག་ནས་ནང་ལ་ཞིབ་འཇུག་དེ་འདུག་ཞིབ་འཇུག་ཟེར་ཡ་ཚིག་དེ་དང་པོ་ཡོང་དེ་research ཟེར་ཡ་དེ་དབྱིན་ཇི་གི་སྐད་ཆ་རེད། ཁོ་ཚོ་གི་research བྱས་ན་ལོ་ཨ་ནི་200ཡས་མས་འགྲོ་གི་ཡོད་རེད། དེ་མ་གཏོགས་ལ་ཤཱཀྱ་ཐུབ་པ་གི་ད་ག་འདྲ་ཞིག་ཞིབ་འཇུག་བྱས་ཡོད་རེད། དེ་ནས་ཁྱེད་ཀྱི་ཡང་ཉག་དང་ཉུང་མ་ཟེར་ལ་ཤཱཀྱ་ཐུབ་པའི་དེ་ལམ་ལུགས་རེད་ཟེར། ལམ་ལུགས་ཟེར་ཡ་དེ་ཆོས་ལུགས་ཀྱི་སྐད་མ་རེད། ལམ་ལུགས་ཟེར་ཡ་དེ་ཆབ་སྲིད་ཀྱི་ལུགས་སྲོལ་གྱི་སྐད་ཆ་རེད། འོ་དེ་ཚོ་ཚང་མ་དེ་སྐད་ཆ་མ་ཚད་བཤད་ཤེས་ཀྱི་མི་འདུག་ཨ་ནི་དེ་འདྲ་བ་ཅིག་གིས་ད་ལོ་ཆུང་ཆུང་དེ་ཚོ་ད་ཡིད་ཆེས་ཀྱི་མ་རེད། ཁྱོད་སྐད་ཆ་དེ་ལ་ལོ་འབུམ་ཕྲག་མང་པོ་གི་སྔོན་ལ་ཤ་ང་ཅིག་ཡས་མས་ཐག་བཅད་ཚར་ལེ་རེད་ཟེར། ཐག་བཅད་མཁན་སུ་རེད། སྟག་རེད་དང་གཟིག་རེད། དྲེད་མོང་རེད་དང་སྤྱང་ཀི་རེད། ཧ་གོ་སོང་ང་། དེ་ག་ལ་མི་གི་དེ་འདྲ་གི་ཞིབ་འཇུག་བྱེད་ཡ་གི་ཡོད་མ་རེད། མི་གི་རིག་པའི་དཔལ་ཡོན་དར་རྒྱས་བྱས་ན་ལོ་སྟོང་ཕྲག་ལྔ་དྲུག་མ་གཏོགས་འགྲོ་གི་ཡོད་མ་རེད། བྱས་ཙང་ཁྱོད་སྐད་ཆ་དེ་ལ་དངོས་གནས་བྱས་ན་སློབ་གྲྭ་འགྲོ་འཇུག་མཁན་ཅིག་ན་སློབ་གྲྭ་ཆུང་ཆུང་ཤོས་ཤོས་དང་ཀྲུང་ཤོས་ཀྱི་སློབ་མ་དེ་ཚོ་ཡིད་ཆེས་ཀྱི་མ་རེད། གད་མོ་ཤོར་བསྡད་ཀྱི་རེད། ཡིན་ན་ད་འབྲོག་པ་རྒན་གོག་ཨ་ནི་ཞིང་པ་རྒན་གོག་དེ་ཚོ་གི་ཅིག་དད་པ་བྱེད་མཁན་དེ་ཚོ་ཉན་བསྡད་ཀྱི་རེད་པ། བྱས་ཙང་ཁྱེད་ཚོ་འདྲ་པོ་གི་ཨ་ནི་མཁན་པོ་ཀ་སྐད་མི་ཤེས་མི་དེ་སྐད་ཆ་བཤད་བསྡད་པ་གི་ཁམས་ཀྱི་ལུང་པ་ལ་མི་ལོ་གཞོན་གཞོན་ཡོན་ཏན་མེད་མཁན་སློབ་གྲྭ་འགྲོ་མ་འཇུག་ཟེར་ཁ་ཤས་ཀྱིས་འཕྲོ་བརླག་བཟོ་གི་འདུག་བ། དཔེར་ན་ཁ་སང་དེ་རིང་འདི་ཏུའུ་དབྱིན་གྱི་ནང་ལ་ཐད་གཏོང་འདྲ་པོ་ཅིག་བྱེད་དུས་སྤུ་གུ་ཀ་སྐད་ཡོད་མ་ར་གི་ཐད་ཀྱི་ཚོ་ང་ཚོ་ར་ཐད་ཟེར་རེད། ར་ཐད་ཚོ་དེ་ཚོ་གི་ག་རེ་བཤད་འདུག་སྐད་ཆ་རྫིག་པོ་ཅིག་བཤད་ལ་ཨ་ནི་ཁ་ལ་མང་ལ་འདོན་མཁན། ལག་ལ་ཀོ་ལོ་བསྐོར་མཁན། ཤཱཀྱ་ཐུབ་པའི་གི་ཆོས་ལུགས་སྐྱེ་བ་སྔ་ཕྱི་ཚེ་འདི་ཕྱི་ཟེར་གྱི་ལབ་ཡོང་གི་འདུག་ཤཱཀྱ་ཐུབ་པ་ཟེར་ཅི་ཡིན་ཤེས་ཀྱི་ཡོད་མ་རེད། མྱི་ཡིན་དུ་ཟོག་ཡིན་རྟ་ཡིན་དུ་ར་ཡིན་ཁོ་ཚོ་ཧ་གོ་གི་ཡོད་མ་རེད། བྱས་ཙང་ཨ་ནི་དེ་འདྲ་པོ་ཅིག་གི་ཁྱོད་རང་ཚང་གི་སྐད་ཆ་གི་ལོག་པའི་གཏམ་བཤད་དེ་ཁོ་ཚོ་ཀླད་པ་ཡང་ལོག་ལ་ག་རེ་ཡིན་མི་ཤེས་མཁན་གི་མི་རེད་ན་མི་མ་ཡིན་པ་བསམ་བློ་གཏོང་མི་ཤེས་མཁན། དུད་འགྲོ་ཡིན་ན་རྩྭ་མི་ཟ་མཁན་དེ་འདྲ་པོ་གི་ཁམས་ཀྱི་ལུང་པ་དེ་སྐད་ཆ་གི་དེ་ཚོ་འདི་ཕྱི་ཕ་ཚོ་ག་བསྡད་མཁན་འཇམ་ན་དེ་ཚོ་གི་རྐྱང་རྐྱང་རེད། ལོ་ཆུང་ཆུང་ཁ་ཤས་འཕྲོ་བརླག་འགྲོ་གི་འདུག་དུད་འགྲོ་ཡི་སྡུག་ཚ་ཆོག་ལ་གི་ཉེན་ཁ་ཡོད་རེད། དཔེར་ན་རྒྱ་ཡུལ་གྱི་དུད་འགྲོ་ཁྱི་དེ་ཚོ་གི་དེ་ཚོ་སྐྱག་པ་ཟ་གི་མ་རེད། དེ་ནས་ད་ཁོ་གི་ཟེར་ན། ཨ་ནི་ཁྱོད་རང་ཚོ་གི་འགྲོ་ཐུབ་གི་མ་རེད། ཀླུ་སྒྲུབ་དང་ཐོགས་མེད་ཚོ་གི་དེ་ནས་ཡོད་ལོ་སྟོང་ཕྲག་བཞི་ལྔ་སྔོན་ལ་ཐག་བཅད་ཚར་བ་རེད་ཟེར། ཀླུ་སྒྲུབ་ཐོགས་མེད་ཚོ་སྟོང་ཕྲག་བཞི་ལྔ་འགྲོ་གི་མ་རེད། ཀླུ་སྒྲུབ་དང་ཐོགས་མེད་དེ་ཚོ་སྟོང་ཕྲག་གཉིས་དང་སྔོན་ལ་བཤད་ཚར་ཟེར། ཀླུ་སྒྲུབ་ཐོགས་མེད་དེ་ཚོ་བཤད་ན་ལོ་སྟོང་ཕྲག་ནང་འགྲོ་མི་འགྲོ་མ་གཏོགས་འགྲོ་གི་ཡོད་མ་རེད། དེ་འདྲ་ཞིག་བཤད་སྐྱག་རྫུན་ལབ་མ་བསྡད། ཕྱི་རོལ་པ་བྲམ་ཟེ་རིགས་བཞི་གི་སྐད་ཆ་དེ་ཁུངས་ལ་ཨ་ནི་ང་ཚོ་བོད་ལ་ནང་པ་གི་ཆོས་རེད་ཟེར་ལ་མགོ་སྐོར་མི་གཏོང་རོགས་གྱིས་ཟེར་ཡ་དེ་དེ་ཡིན། ཁྱོད་རང་གི་ཤེས་ཡ་དེ་དངོས་གནས་ཀྱི་སྨྱུང་གནས་འདྲ་པོ་བཙུགས་གི་ཁོ་ཚོ་ལ་རོགས་པ་བྱེད་དེ་ན་ཏག་ཏག་རེད་མ་གཏོགས་ཁུ་སྟོང་མེད་ས་ཁུ་སྟོང་ལས། སྐྱག་རྫུན་བཤད་ད་ན་ལས་རང་གི་རང་མཚང་བསྟན་ཡ་གི་དེ་གི་རྒྱུ་མ་གཏོགས་ལས་ཡོད་མ་རེད། དེ་གི་བོད་མི་མང་ལ་གནོད་ངན་པ་ཞིག་བྱེད་ཀྱི་ཡོད་རེད། ཁྱོད་རང་ལ་ངོ་ཚ་མེད་ན་ང་ཚོ་ཉན་མཁན་ངོ་ཚ་ཡོང་གི་འདུག་ཟེར་ཡ་དེ་ཡིན། དེ་རེད། དེ་ནས་ད་རུང་ལོས་ཁྱེད་ཚོ་སྐད་ཆ་བཤད་དུས། འདི་ག་རེ་ཟེར་ན་ཆོས་ཟེར་ཡ་དེ་མ་གཏོགས་གཞན་དག་འཇིག་རྟེན་གྱི་གནས་ལུགས་ཚན་རིག་པ་དེ་ཚོ་ཤེས་ཀྱི་ཡོད་མ་རེད། གོ་གི་ཡོད་མ་རེད། ཚན་རིག་པ་སུ་ཐུག་མྱོང་ཁྱོད། ཚན་རིག་པ་གཅིག་ཐུག་ཨེ་མྱོང་། ཚན་རིག་པ་གི་སྐད་ཆ་ག་རེ་དེང་སང་ཁམས་ཕྱོགས་ཀྱི་མཁན་པོ་ཡིན་ཟེར་གྱི་འདུག་ཚན་རིག་ཚ་སྐད་ཆ་འཇིགས་པ་བཤད་ཡོང་གི་འདུག་ང་གད་མོ་ཤོར་གི་འདུག་ཨོ། ཁྱོད་རང་ཚོ་ཚན་རིག་དེ་ཕར་ཅིག་ཁྲིན་ཏུའུ་ལ་ཐེངས་མང་ཡང་གཅིག་གཉིས་ཅིག་ཡོང་ལ་ཚན་རིག་བཤད་མཁན་གྱི་ཆགས་འགྲོ་གི་ཡོད་རེད་པས། ཨོ་ཚན་རིག་ཟེར་ཡ་དེ་དེ་འདྲ་ལས་སླ་པོ་ཅིག་མ་རེད། ཨོ་དགེ་བཤེས་ལོ་མ་ཚར་བཅད་དུ་ཨ་ནི་དཔེར་ན་བོད་དགེ་རྒན་འདྲ་པོ་ཁ་ཤས་ཅིག་ལ་དངོས་གནས་ད་འཛམ་བུ་གླིང་སྐོར་ར་རྒྱག་འགྲོ་བསྡད་ཀྱི་ཡོད་རེད། དངོས་གནས་ཚན་རིག་སྦྱོང་བསྡད་ཀྱི་ཡོད་རེད། དེ་ཚོ་གིས་ཧ་གོ་གི་ཡོད་རེད་མ་གཏོགས་ཁྱེད་ཚོ་གིས་བཤད་དེ་འདྲ་ཅིག་མ་རེད་ཟེར་ཡ་དེ་ཡིན། མ་གི་དེང་སང་ལྟ་མི་མིང་གི་སང་གཏུབ་སྟེ་ཉན་མི་མིང་གི་སང་ཤིང་གཏོང་ཟེར་ཡ་ཅིག་ང་ཚོ་བོད་ལ་བཏང་པའི་ཅིག་རེད། ཁམས་ཀྱི་ཕྱོགས་དུ་བ་ལས་ཨ་ནི་སྤྲང་པོ་མགོ་རྗེས་སུ་ཟིག་གི་མཁན་པོ་ར་ཁ་སྐད་དེ་བ་ར་གང་ཡིན་མང་ཆེ་ཁམས་པ་གི་ལུང་པ་དང་མི་ལུང་པ་མང་པོ་རེད་བ། བྱས་ཙང་དེའི་ནང་ལ་སྡུག་ཤོས་དེ་རྙིང་མ་བཀའ་བརྒྱུད་ས་སྐྱ། ད་ལྟའི་རྙིང་མ་བཀའ་བརྒྱུད་གཉིས་རེད། དེ་ས་སྐྱ་བ་ཡོད་ས་རེད། དགེ་ལུགས་པ་དེ་ཏོག་ཙམ་དྲག་ས་རེད། དགེ་ལུགས་པ་གི་དགེ་བཤེས་དེ་ཚོ་ངས་ཁྱོད་ད་ལྟ་ཟེར་གི་འདུག་དགེ་ལུགས་པ་དགེ་བཤེས་དེ་ཚོ་གི་ཅིག་བཤད་ཡ་ང་ཅིག་མེད་པ་ལབ་གི་འདུག་ཨོ་དགེ་ལུགས་པ་དགེ་བཤེས་དེ་ཚོ་ཡོན་ཏན་དེ་ཚོ་ཡོད་རེད། ངས་ནི་དགེ་ལུགས་པ་གི་ནང་ལ་བླུན་པོ་ཉུང་ལ་རེད། ད་དགེ་ལུགས་པ་ཚང་མ་དེ་མ་རེད། ད་རེད་དོ་རེད་ཡང་བཤད་མཁན་འདུག་བ། དེ་ཉི་མ་རེ་ལ་རྐང་གཅིག་པོ་དེ་གི་ང་འདི་ཡང་ལས་སེམས་ད་ཇོ་མ་ཕྲན་ཤེས་དུ་ཨ་ནི་ཕ་མ་བསད་ན་སྡིག་པ་དག་ཆོག་ལེ་རེད། བླ་མ་བསད་ན་སྡིག་པ་དག་ལེ་མ་རེད་ཟེར་མཁན་འདྲ་བ། དགེ་ལུགས་པ་གི་དགེ་བཤེས་གཅིག་གཉིས་དེ་འདྲ་གཏམ་ཆ་ཤེས་མཁན་འདུག་མ་གཏོགས་དགེ་ལུགས་པ་དྲག་དྲག་ས་རེད། འོ་བྱས་ཙང་ཨ་ནི་ད་ཁྱོད་རང་གི་ངོ་ཚ་མེད་པའི་སྐད་ཆ་དེ་གི་བོད་མི་མང་ལ་གནོད་ཤེས་ས་རེད། ཁ་ཕར་བཟུང་ལ་བསྡད་ན་དགའ་ས་རེད་མ་གཏོགས་ལས་ལོ་འབུམ་ཕྲག་མང་པོའི་གོང་ལ་ཞིབ་འཇུག་བྱེད་ཟེར་ཡ་དེ་གད་མོ་ཤོར་ཡ་རེད། ཐག་ཅན་གྱི་སྲིད་ཇུས་ཡོད་མ་རེད། ཨ་ནི་དམྱལ་བ་ལ་འགྲོ་ཞིབ་འཇུག་བྱེད་དགོས་ན་ད་ཤི་ཡ་ཤི་མ་ཞིབ་འཇུག་དུས་དེ་ལ་འགྲོ་ཡ་འོང་ཚེ་ཁྱེད་སུན་སུན་ཡིན། ཁྱེད་དངོས་གནས་ཞིབ་འཇུག་བྱེད་དྲན་ན་ཨ་ནི་ད་སྐད་ཐོག་སྐད་ཀྱི་ཐོག་ལ་ཅིག་ཤི་འདུག་ཤི་ཚར་རེད། དེ་ནི་ཚུལ་གྱི་ཁོག་ད་རེད་བ། མ་གཏོགས་ཞིབ་འཇུག་ཟེར་ཡ་དེ་དེ་འདྲ་བཟོ་ཡ་ཅིག་མ་རེད། ད་ཞིབ་འཇུག་བསྐལ་པ་ཆགས་ནས་ད་བར་དུ་ལ་ཤི་ན་ཡ་འོང་ཟེར་དེ་ཡ་ཆེན་ལ་ཁ་ཤས་ཅིག་ཡོད་རེད་མ་གཏོགས་དེ་ལ་མ་གཟིགས་པ་རེད། འཛམ་བུ་གླིང་ལ་མ་གཟིགས་པ་རེད། བསྐལ་པ་ཆགས་ནས་མ་ད་བ་རེད། དེ་ད་ཞིབ་འཇུག་བྱེད་དུས་དམྱལ་བ་ནང་ལ་སུ་སོང་ཟེར་རེད། ཚེ་ཕྱི་མ་ལ་སུ་སོང་ཟེར་རེད། ཞིབ་འཇུག་བྱེད་ཟེར་ཡ་དེ་དེ་འདྲ་ཅིག་ལ་ཟེར་གི་ཡོད་རེད་ད། ཨོ། ཁ་ཡ་ཅོག་ཕྱིན་ཆད་ལ་ཚན་རིག་པ་ཅིག་ཟེར་གི་རེད། ཚན་རིག་པ་ཡོད་ཁྱེད་མཁས་ཆེན་པོ། ཨ་ནི་འཇིག་རྟེན་པ་ལ་ཁྱོད་མཁས་ཆེན་པོ། དོན་དག་བྱས་ན་ཀ་ཁ་ཤེས་གི་ཡོད་མ་རེད། དངོས་གནས་བཤད་ན། ཁྱེད་དེ་ཚོ་ཁྱོད་རང་ཚོ་ཨ་ནི་ཡིད་ཆེས་གི་མ་རེད། ཅི་ཡང་ང་ཅིག་ཡོད་ལེ་རེད་ཟེར། ཨོ་ད་དེ་ཚོ་ཁྱོད་རང་ཚོ་ཡིད་ཆེས་ན་མ་ཆེས་ན་དེ་ཇུས་གཏོགས་ཡོད་མ་རེད། དེ་དངོས་གནས་བཤད་ན། ད་ལྟ་ཚན་རིག་ཡར་རྒྱས་འགྲོ། མི་གི་ཀླད་པ་ཡར་རྒྱས་འགྲོ་དུས་རང་ཤུགས་ཀྱིས་ཁོ་རང་ཡོད་ན་ཡིད་ཆེས་ཀྱི་རེད། མེད་ན་ཡིད་མི་ཆེས་པའི་ཆགས་འགྲོ་གི་རེད། དེ་སྔའི་བར་དུ་ལ་ཨ་ནི་དམྱལ་བ་ཡོད་ཆོག་བྱས། ཚེ་སྔ་ཕྱི་ཡོད་ཆོག་བྱས། ཚང་མ་ཡིད་ཆེས་བསྡད་ཀྱི་ཡོད་རེད། ད་ག་ལེ་ག་ལེ་ཚན་རིག་ཡར་རྒྱས་འགྲོ། མི་སྐྱོང་པ་ཆགས་འདུག་མི་དེ་ཡིད་མི་ཆེས་ཀྱི་ཆགས་འགྲོ་གི་འདུག་བ། དཔེར་ན་ཅི་འདི་ཅི་དང་ང་ཚོ་ཁྱོད་རང་ཚོ་བླ་མ་དེ་ཚོ་གི་སློབ་གསོ་སྤྲད་ལ་བོད་མི་མང་གིས་བླ་མ་ལ་དད་པ་བྱས་ལ་སྐྱག་པ་ཟ་བསྡད་མི་ཚོ་ཡོད་རེད་ལ། ཨོ། ད་ད་ལྟ་ཡོད་ན་མིན་ན་མ་གཏོགས་ལ་སྐྱག་པ་ཟ་མཁན་དེ་ལོ་བརྒྱ་ཕྲག་མང་པོ་ལ་བྱུང་བསྡད་པ་རེད། མི་གིས་སྐྱག་པ་ཟ་གི་ཡོད་རེད་གོ། ཡིན་ན་ད་ད་ལྟ་སློབ་གྲྭ་འགྲོ། མཁས་པ་ཆགས། ཀླད་པ་གསལ་ཡོང་དུས་རང་ཤུགས་ཀྱིས་བོད་ཀྱི་བོད་རིགས་གཞོན་ནུ་དེ་ཚོ་ནང་སྐྱག་པ་ཟ་མཁན་མེད་པ་ཆགས་འགྲོ་གི་འདུག་བ། ཨོ་དེ་ནང་བཞིན་གྱི་སྐྱེ་བ་སྔ་ཕྱི་ཡོད། དམྱལ་བ་ཡོད་དྲན་འདུག་མཁན་དེ་ཚོ་ཚན་རིག་ཡར་རྒྱས་འགྲོ། ལྷག་པར་གྱི་ད་ལོ་ན་ནིང་ལ་AI་ཟེར་ཡ་འདྲ་པོ་དང་ཆེ་ཊི་ཇི་པི་ཊི་ཟེར་ཡ་འདྲ་པོ་དེ་ཚོ་ཅིག་བལྟ་ཡོང་དུས་ཁྱོད་རང་ཚོ་བླ་མ་ཚོ་གི་རྐུབ་བཀྱག་ཁོ་ལ་རེད། སྐྱག་རྫུན་བཤད་ས་གི་ཨ་ནི་ཡུལ་མེད་པ་ཆགས་འགྲོ་རེད། སྐྱག་རྫུན་བཤད་ས་གི་རྐུབ་བཀྱག་དེ་བ་ད་ག་ལེ་ཡུན་རིང་པོ་དགེ་སློང་མ་ལ་མེད་པ་ཆགས་འགྲོ་གི་རེད་ཟེར་ཡ་དེ་ཡིན། འོ་དེ་ག་ཁྱོད་རང་ཟེར་ཡ་དེ་བདེན་པ་རེད། མི་དེ་སོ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 ་གི་ཧ་གོ་ཡོང་གི་རེད། ཨ་ནི་ག་འདྲ་བྱས་དང་ཡིད་ཆེས་དང་མི་ཆེས་དང་ཁོ་རང་ཚོ་ཀླད་པ་ཡར་རྒྱས་འགྲོ་ཚར་དུས་ད་ལྟ་དེང་སང་དངོས་གནས་བྱས་ན་རྒྱ་ཡིག་གི་ཕྱི་གོ་སྐྱག་པ་ཟ་གི་མི་འདུག་ཨ། དེ་ཡར་རྒྱས་རེད་ད། འོ་དེ་ཡིན། ད་དེ་གི་མཁྱེན་ནོ་ཟེར་ཡ་བླ་མ་དེ་ལ་འདི་སྐད་ཆ་འདི་སྤྲད་དགོས་རོགས་གྱིས། དངོས་གནས་བྱས་ན་ཁམས་སྐད་བརྗོད་དེ་གི་བླུན་གཏམ་བཤད་འདི་གི་བླ་མ་འདི་དང་སྐད་ཆ་གི་ང་ངོ་ཚ་ཡོང་གི་འདུག་ཟེར་ཡ་དེ་ཡིན། བཀྲ་ཤིས་བདེ་ལེགས། ཧ་ལོ། བཀྲ་ཤིས་བདེ་ལེགས། ད་དད་པ་ལ་ཡིད་ཆེས་ནས་བྲན་གཡོག་མ་བྱེད་ཟེར་ཡ་ཅིག་བཤད་ཡོང་གི་ཡོད། བཤད་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཁ་སང་དེ་རིང་ཡང་ད་བོད་རང་གི་རང་མགོ་སྐོར་ཡ་ཅན་ཅིག་ལ། བླ་མ་དེ་འདས་ཚར་དུས་ཐུགས་རྗེ་བྱིན་རླབས་ཡིད་ཆེས་ནས་ཨ་ནི་བྲག་གི་ལོ་ལ་རང་བཞིན་ཅིག་ལ་ཤ་ཁ་བ་ཟེར་ཡ་དེ་འདྲ་ཅིག་གཏོང་བསྡད་ཀྱི་འདུག་ཨོ་གསེར་རྟ་མཁན་པོ་དེ་འདྲ་པོ་འདྲ་པོ་ཅིག་བྲག་གི་ལོ་དེ་བ་ལ་རི་མོ་གཉིས་པ་ལ་ག་འདྲ་བྱས་ཅིག་དང་བཟོས། རི་མོ་གཉིས་པ་ཅིག་འདྲ་བཟོ་བཟོས། ད་དེ་ཨ་ནི་གཏོང་བསྡད་ཀྱི་འདུག་ད་ངས་ནོར་བྱས་ན་དུས་རབས་21པ་གི་ནང་ལ་ད་རུང་འདི་འདྲ་ཅིག་ལ་བླ་མ་བེད་སྤྱོད་གཏོང་ནས། རང་གི་མི་རིགས་གཉིད་སད་མི་བཅུག་ཀླད་པ་ནང་ལ་དུག་བླུག་མཁན་དེ་བོད་ཀྱི་ཆོས་ལུགས་པ་དེ་མ་གཏོགས་ལ་འཛམ་གླིང་སྟེང་ལ་ཡོད་ཀྱི་མ་རེད་དྲན་གྱི་འདུག་ང་ཚོའི་ལོ་རྒྱུས་ཀྱི་སྟེང་ལ་ཅིག་ལྟ་ཡོང་དུས། བོད་ཀྱི་ཆོས་ལུགས་པ་དེ་ཚོ་གིས་རང་གི་མི་རིགས་དེ་མགོ་སྐོར་དཔེ་མ་སྲིད་པ་ཅིག་གཏོང་བ་འདུག་དང་པོ་ཉིད་དུ་དང་པོ་བླ་མ་ལ་དད་པ་བྱས་ན། དད་པ་བྱས་ན་ག་རེ་ཡིན་ན་ཅིག་ཚེ་འདི་ཕྱི་གཉིས་ཀ་དེ་དེ་འགྲོ་འགྲོ་གི་རེད་ཟེར་དུས། ཨ་ནི་བསམ་བློ་ཅིག་སློབ་གསོ་བྱེད། ད་བསམ་བློ་དེ་ཅིག་བསྒྱུར། ཀླད་པ་དེ་ཅིག་བཀྲུ་ཡོང་དུས། བོད་མི་མང་ཆེ་བ་གིས་བླ་མའི་གི་གཅིན་འཐུང་སྐྱག་པ་ཟ་དེ་མི་ཟེར་བ་ཡོད། ད་དེ་ངས་ཐེངས་མ་མང་པོ་བཤད་ཚར། དེར་བཤད་གི་མིན། དེ་ལ་བརྟེན་ནས་ད་ག་རེ་བཟོ་གི་ཡོད་རེད་ཟེར་དུས། འོ་བླ་མ་ཤི་ཚར་དུས་ཡང་དུ་སྐྱེ་ཡོང་གི་རེད་ཟེར། བླ་མའི་ཡང་སྲིད་ཟེར་ཡ་ཅིག་སྤྲུལ་སྐུ་ཅིག་བཟོས་ནས་ད་དེ་གི་ཡང་དབང་ཅིག་བྱས་ནས་ད་བར་དུ་བཟོས་པ་རེད། མདོར་ན་བླ་མའི་ཡང་སྲིད་སྤྲུལ་སྐུ་ཟེར་ཡ་དེ་ག་རེ་ཟེར་དུས། ཁོ་རང་ཚང་གི་ངོས་ལ་བྱས་ན། རྒྱུ་ནོར་དཔལ་འབྱོར་དེ་བདག་པོ་བཟོ་ཡ་ཅིག་དང་། ཨ་ནི་དད་པ་ཅན་དེ་ཚོ་མགོ་སྐོར་གཏོང་ཡ་མུ་མཐུད་ནས་གཏོང་ཡ་ཅིག་དེ་བཟོས་འདུག་བ། ད་དེའི་སྐབས་སུ་འགྲིག་བསྡད་ཀྱི་ཡོད་རེད། མི་མང་ལ་ཡོན་ཏན་ཡོད་མ་རེད། དེ་ནས་མི་ཤི་ཚར་དུས་ད་ག་རེ་བཟོ་གི་ཡོད་རེད། བླ་མ་ཤི་ཚར་དུས་རོ་དེ་ཡར་སྐྱོར་བྱེད་ཀྱི་གོ་ཐུགས་དམ་བཞུགས་གི་ཟེར་ཡང་རོ་གི་རྩེ་མོ་གཅིག་རྩེ་གི་ཡོད་རེད། ཤེས་ཤེས་ཀ་རེད། ཏག་ཏག་རིག་རིག་ཀ་རེད། ཡང་ཁ་ཅིག་གིས་འཇའ་ལུས་འགྲོ་དགོས་ཟེར། བླ་མ་དེ་ཤི་ཚར་དུས་རོ་གུ་དེ་ག་པར་ཡིན་ན་ཅིག་ཕར་ཀུན་འཕེན། འོ་ད་སྐྲ་སེན་མོ་གཉིས་མ་གཏོགས་ལྷག་མི་འདུག་ཟེར་མགོ་སྐོར་གཅིག་གཏོང་གི་ཡོད་རེད། འདི་ཡག་པོ་ཅིག་བརྗོད་དང་འཛམ་བུ་གླིང་གི་སྟེང་ལ་རང་གི་མི་རིགས་ཡོན་ཏན་མེད་མཁན་དེ་ཚོ་དེ་འདྲ་ཅིག་མགོ་སྐོར་མཁན་དེ་བོད་ཀྱི་བླ་མ་དང་ཆོས་པ་མ་གཏོགས་ཨེ་ཡོད། དེ་ག་ནང་བཞིན་གྱི་ད་ཡོང་ཅིག་ལ་འགྲོ་བླ་མ་ཟེར་གྱི་དང་མ་འདྲ་བར་འཇིག་རྟེན་གཉིས་ལུས་ལས་འདས་པ་ཅིག་ལ་འཕུར་འགྲོ་གི་ཡོད་རེད། འཕུར་འགྲོ་གི་ན་ཕི་ཡུལ་མི་འདུག་ཨ་ནི་འདས་གི་དན་ཡོད་མ་རེད་པ། ཨ་ནི་གུ་རུ་རིན་པོ་ནས་དེ་ནི་ན་ནིང་ཨ་མདོ་བླ་མ་ཚེ་དབང་རིག་འཛིན་ཟེར་ཡ་ཅིག་འཕུར་སོང་ཟེར་ཟེར། དེ་བར་དུ་ད་ཡང་བླ་མ་འཕུར་ཟེར་རེད། འཕུར་ཟེར་ལས་ཞིང་ཆུ་བཟོ་གི་ཡིན་ཟེར་ལ་མི་ལ་དགུ་ལ་དེ་ལང་མཁན་དེ་ཡོང་བསྡད་པ་རེད། དམིགས་ཡུལ་ག་རེ་རེད། བོད་མི་མང་དེ་མགོ་སྐོར་ཐུབ་ཀྱི་ཡོད་རེད། གཉིད་མི་སད་ཟེར་འཐེན་གྱི་ཡོད་རེད། ད་དེ་ཚོ་དུས་རབས་18་19་པ་དེ་ག་ན་ཡིན་ཆོག་ཆོག་ཅིག་ད་མགོ་སྐོར་ཐུབ་ལེ་རེད། ད་ད་ལྟ་ཡང་དུས་རབས་21པ་གི་སྟེང་སླེབས་ཚར་དུས་ད་རེས་ཡང་ཧ་ལས་དགོས་ཡ་ཅིག་ལ། འོ་ད་གསེར་རྟ་བླ་མ་དེ་བྲག་གི་ལོ་དེ་བ་ལས་རང་བཞིན་བྱེད་སྐབས་དེ་ནི་མི་མང་གི་ཐུགས་སེམས་ནང་དུ་ཅི་ཅི་དེ་མ་སྲིད་པ་དད་པའི་སྟོབས་རེད་ཟེར་གཏོང་བསྡད་ཀྱི་འདུག་བྲག་གི་ལོ་དེ་ལ་རི་མོ་འདྲ་ཅིག་བྲིས། དེ་ལ་ཨ་ནི་དཀའ་ལས་དེ་རྒྱག་ཡོད་ས་རེད། གཉིས་པ་ཡིན་པའི་བཟོ་འདྲ་པོ་ཅིག་ད་མགོ་སྐོར་གཏོང་ཡོང་གི་འདུག་བ། དུས་རབས་21པ་ལ་རྒད་པོ་རྒད་མོ་ཁ་ཤས་བྱས་ན་མ་གཏོགས་སུ་གཅིག་ཡིད་ཆེས་ཀྱི་མ་རེད། གཞོན་ནུ་ཚོ། ཁྱོད་རང་ཚོ་ཡིད་ཆེས་ཀྱི་ཡོད་པས། མི་ཤི་ཚར་དུས་ད་བྲག་གི་ལོ་ལ་རང་བཞིན་ཅིག་དེ་འདྲ་ཅིག་ཡོང་གི་རེད་དམ་མ་རེད། ད་འཛམ་བུ་གླིང་སྟེང་ལ་ཡོད་མ་ཚད་པ་ཐམས་ཅད་དེ་བོད་ཀྱི་ལུང་པ་ལ་ཡོད་པ་རེད། བཟོ་མཁན་དེ་སུ་རེད། བླ་མ་རེད། སྤྲུལ་སྐུ་རེད། ད་འདི་ཚོ་གི་བསམ་པ་དེ་ལ་ཅི་སྟེ་དང་ལས་རྒྱུ་འབྲས་ཡོད་ས་ངི་འདི་ཚོ་ལ་མགོ་སྐོར་གཏོང་ཐུབ་ན་ཕ་མགོ་མ་མགོ་ཡིན་ན་ཏན་ཏན་བཙོང་ལ་རེད། གོས་དམར་རིལ་རིལ་ཅིག་གྱོན། ཨ་ནི་གི་ཁ་འདོན་དེ་འདོན་ཤེས་ལ་མི་ཤེས་ལ་ཅིག་ཆགས་ཚར་དུས་ཨ་ནི་མགོ་སྐོར་གྱི་རྐྱང་རྐྱང་བསམ་བློ་གཏོང་བསྡད་ཀྱི་ཡོད་རེད། ད་བླ་མ་ཚང་མ་དུ་མ་རེད། ད་དེང་སང་བོད་ལ་རབས་མང་པོ་ཅིག་རུང་ས་རེད། གནའ་སྔ་མོ་ནས་ད་བར་དུ་ལ། ལྷག་པར་དུ་ད་དུས་རབས་21པ་གི་ནང་ལ་ད་རུང་གནའ་སྔ་མོ་གི་མགོ་སྐོར་གཏོང་སྟངས་དེ་བཞིན་གཏོང་བསྡད་རྒྱུ་དེ་དཔེ་མ་སྲིད་པ་སྡུག་ཅག་ཅིག་རེད། བྱས་ཙང་ད་ཨ་ནི་ད་ག་རེ་བཟོ་གི་ཡོད་རེད། ད་རུང་བླ་མ་གི་གཏེར་ལེན་གྱི་ཡོད་རེད། གཏེར་ལེན་གྱི་རེད། སྐུ་འདྲ་ས་ག་ཡར་ལེན། ཆོས་གོས་ནང་ཚུད་ལེན། དཔེ་ཆ་ས་འོག་ལ་བསྟན། ཆོས་གོས་ནང་ཚུད་བསྟན་རེད་པ། དེ་ས་འོག་ལ་གཏེར་གྱི་གསེར་དངུལ་གྱི་གཏེར་གང་བསྡད་ཡོད་རེད། དེ་ཐེ་མེད་ཚ་གྱི་རག་གི་ཡོད་མ་རེད། ད་ཡང་ནམ་མཁའ་མི་གཏེར་བསྟན། ཨོ། ཨ་ནི། འཛམ་བུ་གླིང་གི་སྟེང་ལ་སུ་གཅིག་གིས་མ་འཐེན་ཚང་མ་བོད་པ་གིས་འཐེན་གྱི་རེད། འཐེན་ངོ་མ་ཞིག་གི་དུས་འཚོ་བ་ལ་ཕན་ཟས། མི་མང་ལ་ཕན་ཟས་ཀྱི་གསེར་འཐེན་དགོས་ཙམ་གྱི་ས་ག་ཡང་རག་གི་ཡོད་མ་རེད། འདི་འདྲ་གི་སྐྱག་རྫུན་ལབ་བསྡད་མི་འདི་ཚོ་ལ་ད་རུང་དད་པ་བྱེད། ད་རུང་འདི་ཚོ་གི་རྗེས་ལ་འགྲོ་གི་ཡིན་ན་ད་དངོས་གནས་ཁྱི་དང་ཕག་པ་ལ་སྡུག་པ་ཟེར་ཡ་དེ་ཆགས་དགོས། རང་གི་མི་རིགས་ལ་ཤ་ཚ་མེད་པ། སྙིང་རྗེ་མེད་པ། བོད་ཀྱི་སྤྱི་ཚོགས་ལ་ཨ་ནི་དོ་སྣང་མི་བྱེད་མཁན། རྡོག་རྫིས་གཏོང་མཁན། ཆོས་ལུགས་བེད་སྤྱད་ནས་རང་གི་མི་རིགས་ཀྱི་སྙིང་སྟོབས་བཀོལ་མཁན། ད་འདི་འདྲ་པོ་གི་ལས་ཀ་འདི་ལ་ཁྱེད་ཚོ་ཡིད་ཆེས་ཡོད་དམ་མེད། བསམ་བློ་ཡག་པོ་ཅིག་གཏོང་རོགས་གྱིས། འོ་དེ་སྔའི་འདས་པའི་གི་དུས་དེ་ཚོ་ཚར་བ་རེད། ད་མི་འཐེན་ན་ད་ཉི་མ་གཅིག་ལ་བླ་མ་བྲག་གི་ལོགས་ལ་རང་ཞལ་ཁ་ག་ཉི་མ་གཅིག་ཆུ་གི་ནང་ལ་རང་ཞལ་ཁ་བཙུམ་གི་རེད། ཉི་མ་གཅིག་ལ་ནམ་མཁའ་ལ་རང་ཞལ་ཁ་བཙུམ་གི་རེད། ན་ནིང་བར་སྐབས་ཅིག་བྱུང་སོང་། པར་ཅིག་གཟིགས་ལ་ཁོ་ཚོ་གི་སྤྲིན་གི་ནང་ལ་གློག་ཀླད་འདི་བཟོ་ཆོག་གི་རེད་པ། ཤཱཀྱ་ཐུབ་པ་པར་དེ་དེ་མཐོང་བྱུང་ཟེར། ངས་ང་རང་གི་པར་ཅིག་དེ་འདྲ་པོ་འདྲ་པོ་ཞིག་གཏོང་། ཨ་ནི་འདི་ལ་ཁ་སང་སྤྲིན་གི་ནང་ལ་འདི་འདྲ་པོ་ཅིག་མཐོང་བྱུང་ཟེར་ཕར་གཏོང་ཟེར། ཨ་ནི་ཁོ་ཚོ་ལྷོད་ལྷོད་ཅིག་བསྡད་སོང་མ་གཏོགས་ཤཱཀྱ་ཐུབ་པ་གི་པར་འདྲ་པོ་ཅིག་སྤྲིན་གི་ནང་ལ་བཟོས་ལ། ཁ་སང་ཀ་ཡི་པ་དེ་ས་ནི་ར་བསྟན་བྱ་བ། དངོས་གནས་དྲང་གནས་ཆོས་ལུགས་དེ་སློབ་སྦྱོང་བྱེད་ཚར་དུས་མི་དེ་ལས་རྒྱུ་རེད་མ་ཚད་མིན། བསམ་བློ་གཏོང་ནི་མགོ་སྐོར་གཏོང་ཡ་མ་གཏོགས་ལས་བསམ་བློ་གཏོང་རྒྱུ་མེད་མི་ཅིག་བོད་ཀྱི་ཆགས་འགྲོ་གི་འདུག་བོད་ཀྱི་ཆོས་ལུགས་སློབ་སྦྱོང་བྱེད་མཁན་དེ་ལ་དངོས་གནས་ཉ་དེ་འཐེན་ཡ་དང་བོད་ཀྱི་ཆོས་ཀྱི་ཟེར་ཡ་གཉིས། ཉ་དེ་གི་ཟེར་ལས་དང་བོད་ཀྱི་ཆོས་ཀྱི་ཟེར་ལས་གཉིས་གཅིག་པ་གཅིག་རྐྱང་རེད་ཤག་ཉ་དེ་འཐེན་ཚར་དུས་འཁྲུལ་སྣང་འདྲ་པོ་ཅིག་གི་ཅིག་དེ་འདྲ་མང་པོ་བྱུང་གི་འདུག་བ། ད་བོད་ཀྱི་ཆོས་པ་དང་དེ་རེད། ད་ད་ལྟ་མི་ང་ལ་ཨ་ནི་སྡུག་ཤོས་དེ་རོ་གི་རྩེ་མོ་རྩེ་ལ་ཐུག་དང་དགུན་གི་ས་ཤི་ཚར་དུས་རོ་སྐྱེ་སྐྱེ་ཡོད་པ་ལ། ཤི་ཚར་དུས་བཏང་ལ་རོ་གོ་དུ་ཕར་འབད་འཇའ་ལུས་འགྲོ་ཚར་ཟེར། ད་བྲག་གི་ལོ་ཆུ་གི་ལོ་འོ་འདི་ཚོ་ལ་གཟབ་གཟབ་ཅིག་གྱིས། ཕ་ཚོ་བུ་ཚོ་དད་པ་བྱེད་མཁན་གོ་དད་ཀ་མ་བྱེད། ལས་མཁན་ཚོ་གོ་འདི་འདྲ་མི་ལས་རོགས་གྱིས། ཁྱེད་ཚོ་ལ་ལས་རྒྱུ་འདྲ་ཡོད། ཆོས་ལ་དད་པ་ཡོད། དེ་འདྲ་ཡིན་ན་འདི་འདྲ་མི་བཟོ་རོགས་གྱིས། རང་གི་མི་རིགས་མགོ་མི་སྐོར་རོགས་གྱིས་ཟེར་ལ་འབོད་སྐུལ་ཅིག་ཤོར་ཡོང་གི་ཡོད། མ་གཞི་ལ་མགོ་སྐོར་ཡ་དེ་ཡིད་ཆེས་མཁན་དད་པ་ཡིན་མཁན་དེ་མ་གཏོགས་མགོ་སྐོར་ཐུབ་ཀྱི་མ་རེད། དེ་ལ་ཡིད་ཆེས་དང་དད་པ་བཟོ་མཁན་དེ་ཚོ་དངོས་གནས་བཤད་ན་ཨ་ནི་སོ་སོ་ལྐུགས་པ་ཡིན་པའི་རྟགས་རེད། འདི་བྱས་ན་ཡག་པོ་ཡོད་རེད་ཟེར་ཡ་དེ་ཡིན། བཀྲ་ཤིས་བདེ་ལེགས།